ལགས་སོ། རྣམ་པ་ཚང་མ་ལ་བོད་ཀྱི་ཀུ་ཤུ་ཞེས་པའི་ཀུ་ཤུ་ཁ་པར་རྒྱུན་ཤེས་ལེ་ཚན་དེ་ནས་སླར་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་ནི་ང་ཚོས་ད་ལྟ་ཀུ་ཤུ་ཁ་པར་གྱི་སྲུང་འཁོར་18པ་ཡ། ཨ་ནི་དེ་ག་འདྲས་ཕབ་ལེན་བྱེད་དགོས་པ་དང་ནི། དེ་ལ་ཁྱད་ཆོས་ག་གེ་ཡོད་མེད་ཡ། སྤྱིར་བཏང་གི་ཁྱད་ཆོས་དཔེ་དེ་400་500་གྲངས་ལས་འདས་པ་འདྲ་ཟིག་རེད་དེ། ཡིན་ནའང་ང་ཚོ་རྒྱུན་ལྡན་ནས་གཙོ་བོ་ཁྱད་ཆོས་ཁ་ཤས་ཟིག་ད་རྒྱུན་ལྡན་བེད་སྤྱོད་བཏང་ཡ་ནི་ཁྱད་ཆོས་ཁ་ཤས་ཟིག་ངོ་སྤྲོད་བྱེད་ཀྱིན་པས། རྣམ་པ་དེ་ཚང་མ་ཐུགས་དགྱེས་ཡ་རེ་བ་ཡོད། སྤྱིར་བཏང་གི་གཅིག་བྱས་ན་ནི་རྣམ་པ་དེ་ཚོ་ཕབ་ལེན་བྱས་ཚར་ཡོད་ན་དང་ཡོད། ང་ཚོ་ནི་ག་དུས་ཚར་མེད་ན་རྣམ་པ་དེ་ཚོ་ད་ལྟ་རྒྱུན་ལྡན་ང་ཚོ་ཕབ་ལེན་བྱེད་རྒྱུ་ད་ག་རང་འདི་འདི་སྒོ་འདི་ནང་ལ་ལྟ་ད་ཡ། འདི་ནང་ནི་རྒྱུན་ལྡན་ཕབ་ལེན་བྱེད་སྟངས་གཅིག་པ་འདྲ་བོ་རེད། དེ་ནང་འགྲོ་དུས་ཕལ་ཆེར་ད་ལྟ་ང་ཚོ་17.7དེ་འདྲས་ཚེ་ཤར་ཡོད་རྒྱུ་རེད། ད་ཕལ་ཆེར་ཨ་ནི་ད་ལྟ་ཁ་པར་12ཡན་ཚང་མ་ལ་ཡ། ནི་ང་ཚོ་ད་ལྟ་17.6། 6.1བེད་སྤྱོད་བཏང་མཁན་དེ་ཚང་མ་ལ་དེ་ད་ལྟ་17དེ་འདྲས་ཚེ་སླེབས་ཡོད་རྒྱུ་རེད་ཡ། དེ་ནི་མ་རེད་དེ་དེ་འདྲ་ག་རེ་ནི་འོག་ལ་ད་ལྟ་18དེ་འདྲས་ཚེ་ཤར་ཡོད་རེད་ཡ། ཨ་ནི་རྣམ་པ་དེ་ཚོ་དེ་ག་རང་ག་རེ་ཡང་18དེ་ཕབ་ལེན་བྱས་མེད་ན་18ག་དེ་ནི་ག་རང་ཕབ་ལེན་བྱས་མ་བསམ་ན་ནི་17.7འདུག་དེ་ག་རང་ཕབ་ལེན་བྱས་འགྲིག་ག་རེ་18ཕབ་ལེན་བྱས་ན་ནི་18རང་ལ་དེ་འོག་ལ་ཡར་འགྲོ་ན་ནི་18རང་ལ་སླེབས་འགྲོ་རེད། 18ཕབ་ལེན་བྱས་ན་སྤྱིར་བཏང་གི་དེ་ད་ཡང་ཁ་པར་གི་སོ་སོ་ཁོག་དང་དེ་ལ་ཁྱད་པར་ཡོད་འགྲིག་གི་རེད་ཡོད། ད་ལྟ་ནི་18འདི་ལ་ནི་སྤྱིར་བཏང་གི་GB ཤོང་ཚད་ལ་བསྐུར་བ་ནི་ད་ལྟ་GB་3ཡ་མ་ཟད་དེ་ད་ཕལ་ཆེར་GB་4། ཕལ་ཆེར་GB་4ཟིག་རེད་འདུག་དེ་ཅི་དེ་ཡོད་ནི་རྣམ་པ་དེ་ཚོ་ཡང་དྲ་རྒྱ་དང་གློག་རྫས་དེ་ཚོ་ཁ་པར་ད་ལྟ་ངས་ད་འདོན་དགོས་པ་ག་རེ་ཚང་མ་ལ་འདང་གི་རེད་ཡོད། དེ་ཡང་ད་ལྟ་ངའི་ཕབ་ལེན་དེ་ཚོ་ཡིན་ན། ནི་མོ་བཱའིལ་ཕོན་ད་ལྟ་དེ་ཤོང་ཚད་དེ་ཚོ་སྤྱིར་བཏང་གི་རྒྱུན་ལྡན་དེ་འགྲོ་སྟངས་གཅིག་པ་འདྲ་བོ་རེད། རྣམ་པ་དེ་ཚོ་ཡང་ག་དེ་འདི་ཡོད་ན་སྔོན་གྱི་ང་ཚོ་བརྙན་དེའི་སྲུང་འཁོར་ཕབ་ལེན་སྐོར་གྱི་བརྙན་དེ་ཚོ་ཡོད་རེད། དེ་ཚོ་ཡང་ལྟ་བྱས་ན་འགྲིག་རེད་ཡོད། དེ་བྱས་ཏེ་ང་ཚོ་ད་སོ་སོ་ཁ་པར་ལ་ཤོང་ཚད་ག་ཚོད་བབས་ཀྱི་ཡོད་དེ་ལ་ལྟ་ནས་ནི་སོ་སོ་ཕབ་ལེན་བྱེད་རོགས་གནང་ལ་ཞུ་ཡིན། འགྱུར་བ་ཆེ་ཤོས་ག་རེ་འཆར་ངོས་དེ་ག་རང་འདི་སྔོན་ལ་རྒྱུན་ལྡན་ང་རང་ཚོ་དེ་བྱེད་དུས་སྐབས་ལ་ཨ་ནི་དེ་མཉེན་ཆས་དེ་ཚོ་ཨ་ནི་ཡར་མར་སྤོ་དུས་སྐབས་ལ་གང་བྱུང་མང་བྱུང་ད་ག་རེ། ང་ཚོ་འདི་ཡར་མར་དེ་འདྲའི་བཞག་ཐུབ་ཀྱི་མེད་ཡ། ད་དཔེར་ན་འདི་བཞག་བསམ་ན་དེ་འདྲའི་བཞག་ཐུབ་ཀྱི་མེད་ཡ། ཁ་ཐུག་ཁ་ཐུག་སྒང་ལ་འགྲོ་གི་ཡོད། ད་ལྟ་ནས་ག་རེ་ཨ་ནི་མཉེན་ཆས་དེ་ཚོ་ཚང་མ་ཨ་ནི་ག་བ་ལ་བཞག་ན་ཡོད། སོ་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 དེ་འདྲའི་ག་བ་ལ་བཞག་ན་འགྲིག་ཡོད་རེད། བཞག་ཐུབ་ཀྱི་ཡོད་རེད། བཞག་ཐུབ་ཀྱི་འདུག་ཡ། དཔེར་ན་ང་ཚོ་ད་མཉེན་ཆས་སོ་སོ་ཡང་ཁ་ཤས་ཚང་མ་དེ་ག་རང་འདིའི་ཟུར་ལ་བང་བསྒྲིགས་ནས་ཡོད། དེ་འདྲའི་བཞག་ཡང་ཁ་ཤས་སོ་སོ་པར་བཞག་ཡོད། དེ་བྱས་དེ་སྐབས་ལ་ནི་འདི་ནས་ཡང་སོ་སོ་པར་ཟུར་གཅིག་ལ་སོ་སོ་པར་ཤར་ཡ་ཡོད། ནི་མཉེན་ཆས་དེ་འདྲའི་མཐོང་ཡ་དེ་འདྲའི་བཟོ་ཐུབ་ཀྱི་འདུག་དེ་བཞིན་དུ་ད་འདི་ག་འདྲའི་སྐད་བཞག་ན་འགྲིག་གི་རེད་ཡོད། དེ་འདྲའི་མཉེན་ཆས་སོ་སོ་ནི་ག་བ་ལ་བཞག་བསམ་ན་དེ་ལ་བཞག་ཐུབ་ཀྱི་འདུག་ད་ལྟ་ཡིན་ན་ཡོད། ནི་དེ་བཞིན་དུ་ད་ལྟ་རྒྱུན་ལྡན་ནས་ན་ང་ཚོ་ད་བེད་སྤྱོད་ལས་ནས་དེ་ནས་ཅིག་བཟོ་དགོས་ཀྱི་ཡོད། དེ་བཟོ་མ་དགོས་ཀྱི་ཡང་ཁོ་རང་ལ་འདི་ནས་ག་རེ་ད་མཉེན་ཆས་སོ་སོ་དེ་འདྲའི་བེད་སྤྱོད་བཟོ་ཐུབ་ཀྱི་འདུག་ཡ། དཔེར་ན་ད་ལྟ་ཀུ་ཤུ་རང་གི་མཉེན་ཆས་དེ་ཚོ་ལོ་ཐོ་དེ་ཚོ་ཡིན་ན་ང་ཚོ་འདི་ལ་མཉེན་ཆས་ལ་དེ་ལ་དེ་འདྲའི་མནན་འདུག་ཡ། དེ་ནས་འདི་འོག་ལ་དེ་འདྲའི་ཤར་ཡོང་བ་རེད་ཡ། འདེམས་སྲིད་ཡོད། ནི་ཁྱོད་རང་བེད་སྤྱོད་གང་བྱུང་དགོས། རིང་པོ་དགོས། ཐུང་ཐུང་དགོས། དེ་ནས་དེ་ཆེ་བ་ཡོད། དེ་འདྲ་བྱས་ཏེ་དེ་འདྲ་ཤར་ཡོང་གི་རེད། དེ་ཡང་ང་ཚོ་དེ་ནས་ག་རེ་ཡང་དེ་འདྲའི་ཆེ་ཆུང་ང་དེ་འདྲའི་བཏང་ཐུབ་ཀྱི་འདུག་ཡ། དཔེར་ན་དེ་འདྲའི་བྱས་ནས་ནི་སོ་སོ་ག་རེ་མཉེན་ཆས་དེ་ཚང་མ་དེ་འདྲའི་ཆེ་ཆུང་བཏང་ཐུབ་ཀྱི་འདུག་ཡ། འདི་ག་འདྲ་འདི་དགོས་ཀྱི་མི་འདུག་བསམ་ན། དེ་ཡག་པོ་མི་འདུག་བསམ་ན་ཡང་དེ་ག་རང་འདི་ལ་དེ་འདྲའི་མནན་འདུག་ཡ། འདི་ལ་བྱས་ཏེ་ཕྱིར་དེ་ཨ་ནི་ལོག་ནས་ཡང་ང་རང་ཚོ་དེ་ག་རང་ཐམས་ཅད་འདི་ལ་སྔོན་གྱི་འདི་ལ་མནན་ཡ་ན་ག་རེ་མཉེན་ཆས་ཁོ་རང་ལ་འཁྱུད་འགྲོ་རེད་ཡ། ནི་གཞན་པ་དེ་ག་རང་རིང་པོ་འདི་ཚོ་ཆོ་ད་སོ་སོ་གང་གི་ག་ན་དེ་བཞིན་དུ་ཡང་མཉེན་ཆས་གཞན་པ་དེ་ཚོ་ལ་ག་རེ་སོ་སོ་དེ་འདྲའི་བཟོ་ན་འགྲིག་འདུག་ཡ། ནི་དེ་བཞིན་དུ་ད་ལྟ་ང་ཚོ་ག་ལ་ནི་དེ་ག་རང་འདི་ཡང་འཆར་གཞི་ངོ་འདི་ལ་འགྲོ་ནས་འདི་སྒང་ལ་ཅིག་ད་ལྟ་ང་ཚོ་འདི་ལ་མནན་འདི་བྱ་འདི་ག་ལ་ཨེ་ཌིཊ་ལབ་ནས་ཅིག་བཞག་གི་འདུག་ཨེ་ཌིཊ་ལབ་ནས་འདི་ལ་དེ་མནན་ཡ་ན་སྤྱིར་བཏང་ཝི་ཇེཊ་དེ་ཡིན་ན་ང་ཚོ་ད་དེ་ག་རང་ད་ལྟ་འདི་མཉེན་ཆས་དེ་ཚང་མ་ལ་བཟོ་ཡ་འདུག་བ། ནི་གཞན་པ་དེ་ཚོ་ཕར་ཕྱོགས་ན་ནང་ལ་འདི་ནང་ལ་འགྲོ་ནས་ཡང་ག་རེ། ཨ་ནི་ཝི་ཇེཊ་འདི་ནང་ལ་ཡོད་ན་འདི་ནང་ནས་ད་ང་ཚོ་མང་པོ་ལེན་ཡ་འདུག་ཨ་ནི་སོ་སོ་གང་ལེན་འགྲིག་རེད། ནི་འདི་ནང་ནས་ལེན་ཐུབ་ཀྱི་རེད། ད་ལྟ་ནི་སྤྱིར་བཏང་ཁོ་རང་མཉེན་ཆས་ཁོ་རང་ལ་ཡང་དེ་འདྲའི་མནན་འདི་ནས་བཟོ་ཡ་འདུག་ད་ང་ཚོ་དམིགས་བསལ་དེ་མི་དགོས་པ་ཅིག་ད་ང་ཚོ་གཙོ་བོ་གང་ལ་ཡོད་ན་འདི་ལ་དེ་ག་རང་འདི་ལ་མནན་འདི། དེ་ནང་ནས་ང་ཚོ་ད་ལྟ་གཉིས་པ་དེ་ཡོད་དཀྱིལ་གྱི་དེ་དེ་ཁོ་སི་ཊ་མའི་ཛི་དེ་ལ་དེ་མནན་ཡ་ན་ཨ་ནི་དེ་འདྲའི་ཤར་ཡོང་གི། དེ་ལ་ཤར་དེ་ག་ལ་ད་ལྟ་ང་ཚོ་དེ་ཆུང་བ་དེ་རེད་འདུག་ཆེ་བ་ད་ལྟ་ལཱར་ཇི་དེ་ལ་བཞག་ཡ་ན་ཨ་ནི་མཉེན་ཆས་དེ་ཚོ་ཚུར་ར་འཐེན་ནས་ག་རེ་འདི་གི་མིང་དེ་ཚོ་ཚང་མ་མེད་ར་བཟོ་གི་འདུག་ཡ། དེ་ཅི་དེ་ག་ནང་བཞིན་ང་ཚོ་ད་ལྟ་དེ་ལ་འགྲོ་ཡ་ན་ད་འདི་ནས་ཨ་ནི་དེ་ཚོ་མཉེན་ཆས་དེ་ཚོ་མདོག་དེ་ཚོ་ཚང་མ་བསྒྱུར་ཐུབ་ཀྱི་འདུག་ཡ། ལའིཊ་ནི་དེ་སྐྱ་བོ་ལ་ཨ་ནི་ནག་པོ་ལ་མཉེན་ཆས་དེ་ཚོ་ནག་པོ་ལ་བཞག་འདུག་ད་དེ་ནི་ག་རེ་ཡང་རང་བཞིན་ཁོ་རང་ད་ཅིག་ང་ཚོ་འོད་དང་ལྡན་པའི་རང་བཞིན་གྱི་དེ་ག་རང་འདི་ལ་བཞག་དང་ཨོ་ཊོ་མེ་ཊིག་ལ་ཡོད། དེ་ནས་འདི་ལ་ག་རེ་ཁྲིད་ནས་ལ་ཅིག་དང་དེ་ལ་དེ་བཞག་དེ་ཡང་ནི་དེ་ནས་ག་རེ་ཡང་མཉེན་ཆས་དེ་འདྲའི་མདོག་བརྗེ་པོ་རྒྱབ་ཐུབ་ཀྱི་རེད་ཡ། དེ་བྱས་ཏེ་མདོག་རྒྱབ་ཐུབ་ཐུབ་འདུག་དེ་བཞིན་དུ་ང་ཚོ་འདི་སྒང་ལ་དེ་སྨྱུ་གུ་ན་ཅིག་འདུག་དེ་ལ་དེ་མནན་ཡ་ན། དེ་ལ་དེ་མནན་ནས་ག་རེ་ཡང་བསྒྱུར་ཡ་ན་ཨ་ནི་འདི་ལ་ཤར་ཡོང་གི་རེད། ཡང་འདི་འཆར་ངོ་དེ་ཡོད། འདི་གི་ཚོན་ག་འདྲ་བཟོས་ན་དེ་འདྲས་དེ་འདི་ལ་བསྒྱུར་ཐུབ་ཀྱི་རེད་ཡོད། དེ་བྱས་ཏེ་ད་ང་རང་གི་ཡིན་ན་དགའ་ཤོས་ད་ལྟ་འདི་མཉེན་ཆས་དེ་ཚོ་དེ་ནག་པོ་ལ་འདི་ལ་བཞག་ནི་འདི་དེ་ཅི་མཉེན་ཆས་དེ་ཚོ་ནག་པོ་ལ་བཞག་ཨ་ནི་གཞི་ཡང་དེ་ད་ལྟ་ཡིན་ན་ནག་པོ་འདྲ་འདུག་ག་དེ་ང་གཞི་ དེ་སྐྱ་བོ་འདྲ་དགོས་གི་ན་འདི་ཟུར་ལ་ཉི་མ་འདྲ་བོ་སྐོར་སྐོར་དེ་ལ་བྱས་ན་ད་འདི་སྐྱ་བོ་འདྲ་ཆགས་འགྲོ་རེད་ཡ། དེ་བཞིན་དུ་ཨ་ནི་ཡང་མཉེན་ཆས་དེ་ཚོ་ཚང་མ་སྐྱ་བོ་དགོས་གི་ན་མཉེན་ཆས་དེ་ཚོ་གསལ་པོ་སྐྱ་བོ་ཡ། དེ་ནི་ང་ཚོ་གཞི་དེ་དེ་ནག་པོ་འདྲ་དགོས་གི་ན་དེ་དེ་འདྲའི་ས་ནི་སོ་སོ་ཡང་ག་རེ་སྟབས་བདེ་ནས་རྣམ་པ་དེ་ཚོ་སོ་སོ་ལྟ་གི་ལྟ་གི་བྱས་ནས་ཨ་ནི་སྟབས་བདེ་དེ་ལ་ཡང་ག་རེ་ཨ་ནི་སོ་སོ་དེ་ག་རང་དེ་ལ་བེད་སྤྱོད་བཏང་ན་འགྲིག་གི་རེད་ཡ། དེ་འདྲ། ཨ་ནི་དེ་བཞིན་དུ་དེ་ག་རང་འདི་ཨེ་ཌིཊ་འདི་ལ་འགྲོ་ནས་ཡང་འདིའི་འོག་ལ་ང་ཚོ་ད་ལྟ་འདི་ད་ལྟ་ནས་དཔེ་སྟབས་བདེ་བོ་ཟིག་བཟོ་འདུག་ཡ། ཨེ་ཌིཊ་པེཇ་ལ་ཡ། དེ་ནས་ང་ཚོ་ད་འཆར་གཞི་འཆར་ངོས་འདི་ལ་རྒྱུན་ལྡན་ནས་ང་ཚོ་མཉེན་ཆས་མང་པོ་ཟིག་ཡོད་རོ། དེ་ཚོ་ནི་ཤར་མི་ཤར་བཟོ་ཡ་དེ་འདྲ་ཨུན་བཟོ་ཡ་དེ་ཡ། ཨ་ནི་དེ་ད་ལྟ་ནས་ཁ་ཐུག་དེ་ནས་བཟོ་ཐུབ་པོ་འདུག་ཡ། ད་དཔེར་ན་དེ་བྱེད་དུས་སྐབས་ལ་ང་ཚོ་དེ། དེ་ནས་མང་པོ་ཚོ་ཤར་ཡོང་གི་འདུག་ཨ་ནི་དེ་རྒྱུན་ལྡན་ནས་ང་ཚོ་ག་རེ་དེ་དེ་ན་འདི་འདི་ལ་འདི་ལ་འགྲོ་ནས་ག་རེ་དེ་ནས་མེད་པ་བཟོ་ཡ་ཡོད། ད་ལྟ་ཡིན་ན་ག་རེ་སྒང་ནས་ཁ་ཐུག་དེ་འདྲའི་བཟོ་ཐུབ་ཀྱི་འདུག་ཡ། དེ་འདྲའི་བྱས་ཏེ་ཡང་མི་མང་པོ་ཞིག་ལ་མཚམས་སྐབས་སྐབས་སུ་ང་ཚོ་ལ་དེ་འདྲའི་ཡང་རག་མི་རག་དེ་འདྲའི་མང་པོ་ཡོང་འདུག་དེ་ནས་ཡང་ག་རེ་སྟབས་བདེ་ཞུ་བྱས་ནས་དེ་འདྲའི་བཟོ་ཐུབ་ཀྱི་འདུག་ཡ། དེ་བཞིན་དུ་ད་ལྟ་ང་ཚོ་ད་ལྟའི་འཆར་ངོས་ངོ་ཡོད། དེ་ཡིན་ན་ང་ཚོ་འདི་ལ་ག་རེ་ཨ་ནི། ད་རྒྱུན་ལྡན་ནས་ང་རང་ཚོ་སོ་སོ་པར་རྒྱག་ད་དེ་ནས་མང་པོ་ཞིག་ཡོད་རེད། ད་ལྟ་ནི་འདི་ཡིན་ན་ད་ལྟ་iOS་18་ཡ་སོང་ག་18་ཁོ་རང་གི་ཐུན་མོང་མ་ཡིན་པའི་ད་ལྟ་གི་འདི་རེད། དེ་ཡིན་ན་ང་ཚོ་འདིའི་སྟེང་ལ་ག་རེ་རྒྱུན་ལྡན་ནས་ང་ཚོ་འདི་ལ་ནི། རྒྱུན་ལྡན་ནས་ནི་ད་ང་ཚོ་འདི་ལ་ག་རེ་འདི་ལ་ཟུར་ལ་ལོག་བཏང་ནི་པར་མ་གཏོགས་གཞན་པ་ད་ང་ཚོ་རྒྱག་ཐུབ་མེད། ད་ལྟ་ནི་འདི་ཚོ་ཚང་མ་བརྗེ་པོ་རྒྱབ་ཐུབ་ཀྱི་འདུག་ཡ། དཔེར་ན་འདི་བྱེད་དུས་སྐབས་ལ་ད་འདི་ཡིན་ག་བསུབ་ཚར་བ་བསུབ་ཚར་དེ་ལ་ནི་ང་ཚོ་གཞན་པ་ནས་ད་རྒྱུན་ལྡན་སོ་སོ་བེད་སྤྱོད་བཏང་ཡ་ཡོད། བེད་སྤྱོད་བཏང་དེ་འདྲའི་ད་འདི་ནང་ལ་དཔེ་མང་པོ་རེད། སོ་སོ་གང་ན་ན་འགྲིག་ཡོད་རེད་ཡོད། ང་ཡིན་ན་ལོག་དེ་ལེན་བྱ་ག་ལ་ན་ང་རང་རྒྱབ་ལོགས་ལ་ཐེངས་མ་གཉིས་ན་འདི་ལོག་བཀར་རྒྱུ་ཅན་བཀར་རྒྱུ་བཟོས་ཡོད་རེད་ཡ། དེ་ནས་ང་ལོག་དམིགས་བསལ་གྱི་ལོག་མི་དགོས་ཅི། ནི་འདི་ནི་སོ་སོའི་ད་རྒྱུན་ལྡན་གྱི་བེད་སྤྱོད་བཏང་གང་ལེན་བྱས་ན་འགྲིག་གི་རེད། དེ་བཞིན་དུ་ང་ཚོ་ཨ་ནི་མཉེན་ཆས་ཅིག་མནན་བསམ་གྱི་ཡོད་ན་འདི་ལ་དེ་Open Apps ལ་དོ་དེ་ལ་འགྲོ་ན་ཡང་ག་རེ་འདི་ན་ནི་འདི་ཆུས་ལ་ཡོད། འདི་ན་འགྲོ་ནི་མཉེན་ཆས་ཅིག་འདེམས་ན་འགྲིག་གི་རེད། དཔེར་ན་ང་ད་དེབ་འཕྲུལ་དེབ་དེ་འདི་འདེམས་ཡ་ན་ཡོད། དེ་ཅི་ནི་ད་ལྟ་ག་རེ་འཕྲུལ་དེབ་དེ་འདེམས་ཙང་། འཕྲུལ་དེབ་དེ་འདེམས་ར། ནི་དེ་བཞིན་དུ་འདི་འཚོལ་ཤོག་ལ་འཚོལ་ཤོག་ལ་ཕལ་ཆེར་ང་པར་ཆས་དེ་ག་བཞག་བྱས་ན་འགྲིག་འདུག་ག་ལ་ན་ཡང་མཚམས་ལ་ཡང་ང་ཚོ་པར་ལམ་སང་དགོས་འདུག་དེ་ཅི་ཡོད། ནི་དེ་ག་རང་འདི་ནང་ནས་ག་རེ་བཏང་འོ་འདི་བྱས་ན་འགྲིག་ཡོད་རེད། ནི་འདི་ནི་ཡང་མདོག་དེ་འདྲའི་བརྗེ་པོ་རྒྱབ་བྱས་ན་སོ་སོ་མདོག་ནི་འཇམ་པ་ལྟ་ན་འགྲིག་ཡོད་རེད་ཡོད། དེ་ནི་ག་རེ་འདི་ལ་ན་འདི་ང་ཚོ་ད་སྐྱ་བོ་དང་ཡང་ན་ནག་པོ་ཡོད། ནི་དེ་དེ་འདྲའི་ད་སོ་སོ་ག་འདྲའི་འདོད་པ་ནང་བཞིན་འགྱུར་བ་བཏང་ན་འགྲིག་ཡོད་རེད་ཡོད། དེ་བཞིན་དུ་འདི་ནང་ལ་ག་རེ་འདུག་ལབ་ན་ང་ཚོ་ད་ལྟ་ཆུ་ཚོད་ཀྱི་འདི་ཡོད། འདི་ཡིན་ན་ཨ་ནི་ཡིག་གཟུགས་ཡང་དེ་ནི་མང་པོ་ཞིག་བརྗེ་པོ་རྒྱབ་ཐུབ་ཀྱི་འདུག་དེ་བཞིན་དུ་ཚོན་དེ་ཚོ་ཡིན་ན་ཡང་ག་རེ་ཚོན་འདྲ་དེ་ཚོ་དེ་ནི་མང་པོ་ཞིག་བརྗེ་པོ་རྒྱབ་ཐུབ། ད་འདི་ཕྱིར་ན་ང་རང་འདི་ཚོན་དེ་དེ་ཡང་བརྗེ་པོ་འདྲ་བཏང་སོང་ཡོད། ད་ན་འདི་རྒྱག་བྱ་དེའི་ནང་ནས་གལ་ཆེ་ཤོས་ཟིག་ག་རེ་འདུག་ལབ་ན་ད་ལྟ་ང་ཚོ་ཚུར་ཤོག་ལ་འདི་ལ་འདི་ཨ་ནི་སི་ཀོ་ལ་རྟགས་དེ་ཤར་གྱི་འདུག་ག་ཡི་འཛམ་བུ་གླིང་གི་ཡོད། འཛམ་གླིང་རྟགས་དེ་དེ་ལ་དེ་ན་ཡིན་ན་ཨ་ནི་འདི་ནང་ནས་ཡང་རྒྱ་ཁོ་རང་གི་ཡིག་གཟུགས་ད་ལྟ་མང་པོ་ཞིག་འདེམས་ཐུབ་ཀྱི་འདུག་ཡོད། ད་ལྟ་ང་ཚོ་ནི་ཨ་ར་བིག་དེ་རང་འདི་ལ་བཞག་བཞག་ཡིན། ད་ང་ཚོ་འདི་ཅི་འདི་ཡོད། འདི་ནང་ལ་རྒྱ་གར་ཁོ་རང་ཚོ་ཡང་སྐད་ཡིག་མང་པོ་ཞིག་ཤར་ཡོང་གི་འདུག་ཡོད། དེ་ཅི་ཨ་ནི་རྒྱུན་ལྡན་ཡིན་འདི་ཚོ་ད་ཡང་ནི་རྣམ་པ་དེ་ཚོ་ཨ་ནི་སོ་སོ་གང་འདྲ་བཞག་བྱས་ན་འགྲིག་གི་རེད། མེད་སྟོང་པ་བཞག་བྱས་ན་འགྲིག་དེ་ཚོ་ལོག་སོགས་ཀྱི་ད་ལྟ་དེ་ཚོ་ནི་ང་ཚོ་རྒྱུན་ལྡན་ཡིན་འདི་ཕོན་པེ་རེད། ད་རྒྱ་གར་ནང་ལ་ནང་དངུལ་ཁང་བརྒྱུད་ནས་ང་ཚོ་ཁ་ཐུག་ཁ་ཐུག་ད་ཚོང་ཁང་འདི་ཚོ་ཅ་ལག་ཉོ་དེ་དགོས་མི་སྤྲད་ཡོད། དེ་ཚོ་ད་སོ་སོ་གང་བཞག་བསམ་ན་འགྲིག་གི་རེད། དེ་ག་ན་འདི་འོག་ལ་མང་པོ་འདུག་ཨ་ནི་འདི་ཚོ་ནི་འདི་ལོ་ཐོ་དུ་སུ་ད་དེ་འདི་སོ་སོ་རྒྱུན་ལྡན་སྟབས་བདེ་བ་ག་འདྲ་དེ་ག་རང་འདི་བཞག་ག་རེད་ཡོད། དེ་ནས་ང་ཚོ་ད་ལྟ་འགྱུར་བ་ཆེན་པོ་ཅིག་ག་རེ་འདུག་ལབ་ན་ད་ང་ཚོ་ད་ལྟ་ཀོན་ཊོལ་སེན་ཊར་ཡོད། འདི་ཡིན་ན་ད་ནམ་མ་ཞིག་ད་ལྟ་འདི་ནང་ལ་དཔེ་མང་པོ་ཅིག་བཞག་ག་ཡོད་རེད་ཡོད། ནི་སྔོན་མ་ནས་ང་ཚོ་ཁ་ཤས་ཤིག་མ་གཏོགས་ཡོད་མ་རེད། ད་མ་གཞི་རྣམ་པ་དེ་ཚོ་ཡང་ནི་བེད་སྤྱོད་བཏང་གི་ཡོད་མེད་ཡིན་རྒྱུ་རེད་ཡོད། ད་ལྟ་ནི་དཔེ་མང་པོ་ནང་འདུག་གི་འདུག་ད་དེ་བཞིན་དུ་འདི་ནང་ནས་ག་རེ་ཡང་གསར་བ་དེ་འདྲས་ཡོད། འདི་གཅིག་ཐུབ་ཀྱི་འདུག་དེའི་ནང་ནས་ཡག་ཤོས་ག་འདུག་ལབ་ན་སྔོན་མ་ནས་ང་ཚོ་ཁ་པར་སྒོ་རྒྱག་དུས་ག་ལ་ད་ནི་རི་ཇི་སི་ཊར་དང་སྒོ་རྒྱག་དུས་ག་ལ་དེ་ལ་ནི་ཡར་མར་མང་པོ་ཞིག་གནང་དགོས་ཀྱི་ཡོད། སྒྲ་ཆེ་ཆུང་བཟོ་བྱེད་དང་ད་འདི་ཚོ་ཚོ་ནི་དཔེ་གནང་དགོས་ཡོད། ད་ལྟ་ནི་དེ་ག་རང་འདི་སྒང་ལ་དེ་བཏགས་བཞག་གི་འདུག་འདི་ལ་དེ་འདྲས་གནང་བསྡད་ན་ཡང་ཁོ་རང་ག་རེ་ཨ་ནི་ཁ་པར་དེ་རྒྱབ་ཡ་དེ་འདི་ཡོང་བསྡད་ཀྱི་རེད་ཡོད། ནི་སྒོ་རྒྱག་ཐུབ་ཀྱི་རེད། དེ་ནས་ང་ཚོ་ད་འདི་ཚོ་ཡིན་ན་བཟོ་བཅོས་ཚང་མ་རྒྱབ་ཐུབ་ཀྱི་རེད། ད་འདི་ཆེ་ཆུང་དེ་ཚོ་ཡོད། ཆེ་ཆུང་དེ་ཚོ་དེ་ནི་མང་པོ་བཟོ། ད་འདི་ཚོ་ཡིན་ན་ག་རེ་སོ་སོའི་ཆེ་ཆུང་དེ་འདྲ་བཟོ་ཐུབ་ཀྱི་རེད་ཡོད། ག་འདྲ་བྱས་ན་ནི་ད་མཉེན་ཆས་དེ་ཚོ་མང་པོ་ད་དེ་ནི་འཇམ་པ་ཁྱོན་ན་འགྲིག་གི་རེད། དེ་བཞིན་དུ་དེའི་སྒང་ལ་ད་ལྟ་འདི་ཨེཌ་ཀོན་ཊོལ་ལ་དེ་འོག་ལ་གཅིག་འདུག་དེའི་སྒང་ལ་དེ་ན་ཡིན་ན་ཡང་འདི་ནང་ནས་ག་རེ་འཇམ་པ་མང་པོ་ཅིག་ང་ཚོ་ག་རེ་ཨ་ནི་འདེམས་ཐུབ་ཀྱི་འདུག་ཡོད། གསར་བ་མང་པོ་ཅིག་གནང་ཐུབ་ཀྱི་འདུག་དེ་བཞིན་དུ་འདི་ནང་ལ་ད་ལྟ་ད་རུང་ང་ཚོ་མང་པོ་འདི་གནང་ཐུབ་འདུག་དེ་ཡང་ཁོ་རང་སྤྱིར་བཏང་གི་ཁོ་རང་གི་འདི་ནང་ལ་སྔོན་མ་ནང་བཞིན་མ་ཡིན་པ་ཅིག་མང་པོ་ཡང་མང་དེ་འདྲའི་གནང་ཐུབ་ཀྱི་འདུག་དཔེར་ན་ད་འདི་ཅི་འདི་ག་ལ་འདི་ལ་ག་རེ་ད་འཇམ་པ་ཡང་མཉེན་ཆས་དེ་འདྲའི་གནང་བྱས་ན་འགྲིག་རོ། འདི་སྤྱིར་བཏང་འདི་ཚོ་ཡང་ཆུང་ཆུང་དེ་འདྲ་ལྟ་ཡ་ཡོད་རེད། ཡང་ནི་ཚང་མ་དེ་འདྲའི་བྱེད་ཡ་ཡོད། ནི་སོ་སོ་གང་འདྲའི་སྟབས་བདེ་དེ་ལ་ནི་ཡི་པགས་པའི་ནི་སོ་སོ་དེ་འདྲའི་བཟོ་ཐུབ་ཀྱི་འདུག་ཡ། དེ་བཞིན་ཡང་འདི་ཚོ་བརྗེ་པོ་རྒྱབ་ཀྱང་འགྲིག་གི་རེད། ད་འདི་སུབ་ལས་མར་མེད་པ་བཟོ་དགོས་གི་ན་འདི་སྣོན་རྟགས་ལ་དེ་འདྲ་བྱས་ན་ལས་ནི་ཁོ་རང་ག་རེ་མེད་པ་འགྲོ་གི། ད་འདི་ལ་གསར་པ་དེ་འདྲ་ཞིག་སྣོན་དགོས་གི་ཡོད་ན་དཔེར་ན་དེ་འདྲ་བྱེད་དུས་སྐབས་ལ་ད་ང་ཚོ་ད་ནི་རྗེས་མ་ང་ཚོ་ད་ལྟ་འདི་བྷོ་རའུ་ཟར་ས་ཕ་རི་འདྲ་བོ་ད་ཨ་ནི་དེ་འདྲ་ཞིག་སྣོན་བྱས་ན་འགྲིག་གི་རེད། འདི་ལ་ཁོ་རང་ཁ་ཐུག་ཤར་ཡོང་གི་འདུག་དེ་བཞིན་ད་ནི་སྟོང་པ་མེད་ཡ་ན། ནི་འདི་ལ་ད་མང་པོ་ཆེ་བ་གང་ཚར་ན་ཡང་འདི་ཚོ་ཡང་ཆུང་ཆུང་བཟོ་ནི་ག་རེ་དེ་འདྲའི་སྟོང་པ་བཟོ་ཡ་ཡོད་རེད། ད་འདི་ཆུང་བཏང་ན་ཡང་འདི་འོག་ལ་ཚང་མ་སྟོང་པ་ཆགས་ད་དེ་འདྲའི་བཟོ་ཡ་ཡོད་རེད། ད་འདི་སོ་སོ་བཟོ་ལྟ་ནི་ག་འདྲའི་སྙིང་རྗེ་བོ་ད་སོ་སོ་བཟོ་བསམ་ན་དེ་ལས་ནི་སོ་སོ་བཟོ་ཐུབ་ཀྱི་འདུག་ཡ། ཆེ་ཆུང་ལ་སོགས་འདི་དེ་ཚང་མ་དེ་འདྲའི་བྱས་ནས་སོ་སོ་བཟོ་ལྟ་སྙིང་རྗེ་བོ་བཟོ་ཡ་འདུག་ལ། ནི་ག་འདྲའི་འདི་ནང་ནས་དགོས་མི་འདུག་བསམ་ན་འདི་འཐེན་ཐག་འདྲ་འདུག་མའི་ནས་འདི་ལ་ནང་ནས་མེད་ར་ཆགས་འགྲོ་རེད། སྣོན་དགོས་བསམ་ན་འདི་ནས་སྣོན་བཞག་ན་འགྲིག་གི་རེད་ཡ། ད་འདི་ཚོ་ད་རུང་འདི་ཚོ་ཡང་སྒང་ལ་འཁྱེར་འོང་ན་དེ་འདྲ་བྱས་ནས་ནི་ག་རེ་སྒང་ལ་དེ་འདྲ་འཁྱེར་འོང་བཞག་ན་འགྲིག་གི་རེད་ཡ། ད་ངེས་པར་དུ་དེ་དགོས་ལབ་ན་དེ་འདྲ་ཅང་ཡོད་མ་རེད་ཡ། དེ་ནས་འགྱུར་བ་ཆེན་པོ་ཚོ་ག་རེ་འདུག་ལབ་ན་ད་ལྟ་ང་ཚོ་ད་མཉེན་ཆས་དེ་ཚོ་ཚང་མ་ནི་སོ་སོ་སོ་སྒོ་བརྒྱབ་པ་དང་ཡང་ན་སྦས་སྐུང་བྱེད་ཐུབ་ཀྱི་འདུག་ཡ། དཔེར་ན་སྔོན་མ་ཡིན་ན་ང་ཚོ་ད་མཉེན་ཆས་དེ་ཚོ་སྒོ་བརྒྱབ་མ་ལ་ད་ལྟ་ང་ཚོ་ཤོར་ཀཊ་ཡ་དེ་ཚོ་བེད་སྤྱོད་བཏང་ནས་ཡང་ན་མཉེན་ཆས་དེ་ཚོ་སྒོ་བརྒྱབ་པ་དང་ཡང་ན་ནི་སྦས་ཐུབ་ཀྱི་ཡོད་རེད་ཡ། མཉེན་ཆས་སོ་སོ་སོ་གསང་གྲངས་བྱ་ཡོད་རེད། ད་ལྟ་ཡིན་ན་ག་རེ་ལབ་ན་ད་ལྟ་ང་ཚོའི་མཉེན་ཆས་སོ་སོ་སོ་རང་རང་སོ་སོ་ནི་སྒོ་ལྕགས་བརྒྱབ་ན་འགྲིག་གི་འདུག་ཡང་ན་སྒོ་ལྕགས་བརྒྱབ་པ་དང་ག་རེ་ད་རུང་ཉར་ཚགས་བྱས་སྦས་ན་འགྲིག་གི་འདུག་དཔེར་ན་ད་ལྟ་ང་ཚོ་ད་འདི་མཉེན་ཆས་དེ་སྒོ་ལྕགས་བརྒྱབ་ཡིན་ན་དེ་སྣོན་དེ་ག་རེ་དེ་སྣོན་དེ་སྐབས་ལ། ཨ་ནི་འདི་ལ་དེ་སྣོན་དེ་སྐབས་ལ་དེ་Require Face ID ལ་ད་ལྟ་ཅིག་ཤར་ཡོང་གི་འདུག་དེ་ལ་དེ་སྣོན་ཡིན་ན་འདི་ལ་གཉིས་ཤར་གི་འདུག་ར། དེའི་ཐོག་དང་པོ་དེ་ནི་ག་རེ་ང་ཚོ་སྒོ་ལྕགས་རྒྱག་ཡ་གཅིག་པོ་རེད་ཡ། སོ་སོ་གསང་གྲངས་བྱ་ཡ་གཅིག་པོ་རེད། དེ་བྱེད་དུས་སྐབས་ལ་དེ་གདོང་པ་ཤར་ཡ་དེ་གསང་གྲངས་བཞག་ཐུབ་ཀྱི་འདུག་ད་འདི་ད་ལྟ་ང་ཚོ་ད་ཁྱོད་ཉན་ཡ་ཡུ་ཊུབ་འདི་སྒོ་ཕྱེ་དུས་སྐབས་ལ་ག་དུས་ཡིན་ན་གསང་གྲངས་དགོས་ཀྱི་ཡོད་རེད་ཡ། དཔེར་ན་དེ་གསང་གྲངས་དགོས་ཀྱི་འདུག་དེ་བྱེད་དུས་ནི་དེ་འདི་སྒོ་ཕྱེ་ཐུབ་ཀྱི་ཡོད་རེད། ཨ་ནི་ད་འདི་ཡང་མེད་འདི་མེད་ར་བྱས་ཡ། དེ་བཞིན་དུ་འདིའི་མཉེན་ཆས་དེ་ག་རེ་ང་རང་ཚོ་ཨ་ནི་གསང་གྲངས་བཞག་ག་མ་ཚད་ཨ་ནི་སྦས་སྐུང་བྱས་པ་ཡ། ད་དཔེ་དེ་མཉེན་ཆས་འདི་འཆར་ཤེལ་ངོས་ལ་མེད་ར་བཟོ་ཡ་དེ་འདྲ་ཡོད་རེད། དཔེར་ན་ད་དེ་ག་རང་འདི་ལ་ན་འདི་ང་ཚོ་Request Face ID ཡ། དེ་ལ་དེ་ན་འདི་སྐབས་ལ་འོག་མ་གཉིས་པ་དེ་ཡོད་ད། ད་Hide and Request Face འདི་གཉིས་པ་འདི་ལ་ན་ཡང་ན་ག་རེ་མཉེན་ཆས་ནི་འདི་མཉེན་ཆས་ད་ལྟ་ང་ཚོ་སྒོ་ལྕགས་བརྒྱབ་ཡོད་རེད། ད་གསང་གྲངས་བྱ་མ་ཚད་མཉེན་ཆས་ཁོ་རང་དེ་ང་ཚོ་འཆར་ངོས་ངོས་ལ་ད་ལྟ་འདི་ལ་ཤར་གི་མ་རེད་ཡ། དེ་ཤར་གི་མ་རེད། དེ་རང་དེ་ཚང་མ་ཡ། དེ་བྱེད་དེ་ནི་འདི་ལ་ངོ་དེ་དཔེར་ན་དེ་ག་རང་འདི་ན་དེ་བྱེད་དེ་ག་ལ་འདི་འདི་བྱེད་དེ་ག་ལ། འདི་བྱེད་དེ་ག་ལ་ད་མཉེན་ཆས་དེ་ཚོ་ཡོད་མ་རེད། ཚང་མ་དེ་འཆར་ཤེལ་ངོས་ལ་ཤར་གི་མ་རེད་ཡ། ད་ལྟ་མཉེན་ཆས་དེ་ག་བ་ཡོད་ལབ་ན་ང་ཚོ་དེ་མཉེན་མཛོད་ཡོད། ལའི་བྷ་རི་འདི་ནང་ལ་འགྲོ་དུས་མར་འོག་ལ་འགྲོ་ན་ཡང་དེ་རང་འདི་འོག་ལ་ཧི་ཌེན་ལབ་ཡ་ཅིག་ཡོད་རེད་ཡ། ཧི་ཌེན་འདི་ལ་དེ་ན་ཡིན་ན་དེ་ག་རང་སང་དེ་ང་ཚོ་གདོང་པ་ཡི་དེ་བཞག་ཡོད། དེ་བྱེད་དགོས་རེད། ཨ་ནི་ཁྱོད་ཉན་དུ་ཅི་ལྟ་ཡིན་ན་ངོ་དེབ་ཅི་ལྟ་ཡིན་ན་ཚང་མ་ཡང་ག་རེ་དེ་ག་རང་འདི་དགོས་ཀྱི་ཡོད་རེད་ཡ། དེ་བྱས་ཨ་ནི་དེ་ནི་ཡང་ག་རེ་སྒོ་ཕྱེ་དགོས་ཀྱི་ཡོད་རེད། ག་རེ་ཨ་ནི་འདི་དགོས་ཀྱི་མི་འདུག་བསམ་ན་དེ་ག་རང་འདི་ལ་དེ་སྣོན་ཡ། ཨ་ནི་དེ་ག་རང་དེ་སྣོན་དེ་ར་སྣོན་དེ་དེ་ག་རེ་ཡང་ན་Don't require Face ID ཡ། དེ་ག་རང་འདི་ལ་སྣོན་བྱས་ན་ག་རེ་ཨ་ནི་མཉེན་ཆས་ཁོ་རང་ཡང་མེད་ར་ཆགས་འགྲོ། ད་ལྟ་མཉེན་ཆས་དེ་ཁ་ཐུག་དེ་ལ་སླེབས་སོང་། དེ་བྱས་དེ་ད་ལྟ་ཡིན་ན་སྒོ་ཕྱེ་དུས་སྐབས་ལ་ང་ཚོ་ད་ག་རེ་དམིགས་བསལ་གྱི་གསང་གྲངས་དེ་འདྲ་ཅིག་དགོས་ཀྱི་ཡོད་མ་རེད་ཡ། ད་ལྟ་ཡིན་ན་ག་རེ་ད་དེ་ཡང་ཡག་ཤོས་འདྲ་རེད། སྔོན་མ་ཡིན་ན་ང་ཚོ་ག་རེ་ད་ཤོར་ཀཊ་བེད་སྤྱོད་བཏང་དང་ཡང་ན་ག་རེ་མཉེན་ཆས་གཞན་པ་ཟིག་བེད་སྤྱོད་བཏང་ནས་ཁ་པར་དེ་ཚང་མ་སྒོ་ལྕགས་རྒྱབ་དགོས་ཀྱི་ཡོད། ད་ལྟ་དེ་མ་ཡིན་པ་བྱས་སོ་སོ་སོ་དེ་ནས་ཁ་ཐུག་ཁ་ཐུག་ཡང་སྒོ་ལྕགས་རྒྱབ་ཐུབ་ཀྱི་འདུག་ཡ། དེ་ནས་ང་ཚོ་འདི་ལ་ག་རེ་ད་གཟབ་གཟབ་ཞིག་ག་ནང་ཐུགས་བསམ་བཅུག་དགོས་ཟེར་བསམ་བློ་བཏང་དགོས་ཟེར་ག་རེ་ཡོད་ལབ་ན། ཨ་ནི་དེའི་ད་ལྟ་མཉེན་ཆས་དེ་སྦས་སྐུང་བྱེད་དུས་ང་ཚོའི་འོག་ལ་ཉར་ཚགས་བྱེད་དུས་སྐབས་ལ་ཨ་ནི་ད་ང་རང་ཚོ་རྒྱུན་ལྡན་གྱི་ཁ་པར་ཡོང་བ་དང་ཨ་ནི་བརྡ་ཁྱབ་ཡོང་བ་ལ་སོགས་ཡང་ནི་དེ་འདྲ་ཅིག་ཤར་གི་མ་རེད། དེ་འཆར་ཤེལ་ངོས་ལ་ཡོད། ཨ་ནི་མཉེན་ཆས་ཁོ་རང་ནང་ལ་འགྲོ་ནས་ལྟ་ན་མ་གཏོགས་ཡོད། ཨ་ནི་འཆར་ཤེལ་ངོས་ལ་དེ་ནས་རྒྱུན་ལྡན་ང་ཚོ་དེ་སྒང་ལ་ད་ནོ་ཊི་ཕི་ཀེ་ཤན་ཡོད། འཆར་ཤེལ་ངོས་ལ་ཅིག་ཤར་ཡོང་གི་ཡོད། དེ་ཚོ་རིགས་གང་ཡང་ནི་དེ་ངོས་ལ་ཤར་རྒྱུ་ཡོད་མ་རེད་ལ། དེ་ནི་ད་ལྟ་བར་དུ་ད་ཅིག་འགྱུར་བ་ཆེ་ཤོས་ཡིན་ན་རེད། ཨ་ནི་མི་མང་པོ་ཟིག་ང་རང་ཚོ་མང་པོ་ལ་བེད་སྤྱོད་ཆེན་པོ་ཡོད་ན་ཡང་དེ་ཡང་དཀའ་ངལ་མང་པོ་ཞིག་འཕྲད་ཡོད། དེ་ག་རེ་ལབ་ན་ང་ཚོ་ད་ད་ལྟ་པར་ཆས་འདི་ནང་ལ་རེད། པར་ཆས་འདི་ནང་ལ་ནི་སྔོན་མ་ནས་ང་ཚོ་ད་ཅིག་གཞས་བཏང་དུས་སྐབས་ལ་རྒྱབ་ལོགས་ལ་གཞས་བཏང་ནས་ང་ཚོ་བརྙན་ལེན་དུས་སྐབས་ལ་བརྙན་དེ་ཚོ་འགག་འགྲོ་གི་ཡོད། ཨ་ནི་གཞས་འདི་ཆ་འདི་ལ་ཡང་ལེན་ཐུབ་མི་ཐུབ་དེ་འདྲ་ཡོང་གི་ཡོད། ཨ་ནི་དེ་ང་ཚོ་ད་ག་རེ་རྒྱབ་ལོགས་ལ་གཞས་ལེན་པ་དང་གཞས་དང་མཉམ་དུ་ང་ཚོ་བརྙན་ལེན་ཡ་ཡོད། དེ་བྱ་དགོས་པ་ལ་ང་ཚོ་ཡང་ག་རེ་གཅིག་སྒོ་ཕྱེ་དགོས་ཀྱི་འདུག་དེ་སྒོ་ཕྱེ་དགོས་ལ་ག་རེ་ག་བ་འགྲོ་དགོས་ལབ་ན་དང་པོ་ནི་སེ་ཊིང་ཡོད། སྒྲིག་བཀོད་འདི་ནང་ལ་སྒྲིག་བཀོད་འདི་ནང་ལ་འགྲོ། སྒྲིག་བཀོད་འདི་ནང་ལ་འགྲོ། དེ་ནས་མར་ང་ཚོ་ད་ལྟ་པར་སྒམ་ཡོད། པར་ཆས་ཀེམ་ར་འདི་ནང་ལ་འགྲོ། དེ་ནང་ལ་འགྲོ་དུས་ང་ཚོ་ད་ལྟ་རི་ཀོཌ་སའུན་ཌི་ཡོད། དེ་ལ་འགྲོ་ནས་ཨ་ནི་འདི་སྒོ་ཕྱེ་བཞག་དགོས་ཀྱི་ཡོད། ད་རྣམ་པ་དེ་ཚོ་སྒོ་བརྒྱབ་ཡོད་ན་དེ་སྒོ་ཨོན་བཞག་བཞག་ར། ཨ་ནི་སྒོ་ཕྱེ་བཞག་དགོས་འདུག་སྒོ་ཕྱེ་བཞག་བཞག་ན་དཔེར་ན་ད་རྒྱབ་ལོགས་ལ་དེ་འདྲའི་གཞས་ཟིག་བཏང་བསྡད་ཡོད་ན་ཡོད། ད་ང་རང་ཚོ་འདི་ལ་བརྙན་ལེན་ཡིན་ན་ནི། ད་འདི་ལ་བརྙན་ལེན་འདི་ག་ལ་བརྙན་ལེན་འདི་ག་ལ་ག་རེ་ང་ཚོ་ད་ལྟ་རྒྱབ་ལོགས་ཀྱི་གཞས་ཡང་ཡོད་རེད། ད་འདི་ནས་ང་རང་ཚོ་བརྙན་ནང་ལེན་ཐུབ་ཀྱི་ཡོད་རེད་ཡ། ཨ་ནི་དེ་འདྲའི་ག་འདྲ་སེ་བརྙན་ལེན་ན་འགྲིག་གི་ཡོད་རེད། བརྙན་ལེན་ཐུབ་ཀྱི་རེད། དེ་བཞིན་དུ་ནི་འདིའི་མཚམས་བཞག་ནས་ཡོད། ཡང་ད་བརྙན་ལེན་ཡ་ད་ལྟ་ཡིན་ན་ད་ ཁྱད་ཆོས་ལབ་ན་ད་འགྱུར་བ་ཆེན་པོ་ཆགས་བསྡད་ཡོད་རེད་ཡ། ད་ལྟ་བར་དུ་ནི་བྱུང་མ་མྱོང་བ་དེ་འདྲའི་འགྱུར་བ་འདྲ་བོ་རེད། ད་ང་ཚོ་ཨན་ཌྲོ་ཡིཌ་དེ་ཚོ་ལ་ནི་དེ་ཚོ་ཡོད་རེད། ཡིན་ན་ཀུ་ཤུ་ཁ་པར་ལ་ད་ལྟ་བར་དུ་དེ་འདྲའི་བྱུང་ཡོད་མ་རེད། དེ་ཅི་དེ་ནི་དེ་ད་ལྟ་མཚམས་བཞག་ར་ཡང་བསྐྱར་དེ་ལ་ནང་བཞིན་ནི་ག་རེ་ཁོ་རང་མུ་མཐུད་དུ་སྒང་ནས་འདི་སྒོ་ནས་དེ་འདྲའི་བཟུང་ནས་འགྲོ་གི་ཡོད་རེད་ཡ། ཡིན་ན་ད་དེ་དུས་རྣམ་པ་དེ་ཚོ་ད་ལྟ་ཡི་འདི་སྐབས་སུ་ནི་འདི་འདྲའི་བེད་སྤྱོད་བཏང་སྒང་ལ་ང་ཚོ་བསམ་བློ་བཏང་དགོས་ཟེར་ག་རེ་འདུག་ལབ་ན་རྒྱུ་ན་འདི་ཅི་དེ་ག་ལ་ང་ཚོ་དེའི་སྒང་ལ་ཡང་ཅིག་སྒྲིག་དགོས། སྒྲིག་དེ་སྐབས་ལ་ནི་སྒྲིག་ཐུབ་མི་ཐུབ་དང་ཡང་ཚེ་ཚང་མ་བེད་སྤྱོད་ཡོད་མེད་ད་དེ་ནི་དཀའ་ངལ་མང་པོ་ཞིག་འཕྲད་ཡོང་གི་འདུག་ཡ། འདི་ཅི་དེ་སྐབས་ལ་དང་པོ་བརྙན་ལེན་དུས་ནས་འདི་ལེན་དུས་སྐབས་ལ་ང་ཚོ་འདི་སྒང་ལ་ཡོད། 4K་དང་60་ཡང་ན་འདི་དེ་མཐོན་པོ་ལ་ཡར་བསྒྱུར་དགོས་ཀྱི་འདུག་ཡ། དེ་ག་དུས་བསྒྱུར་ནས་ལེན་ཡིན་ན་འདི་སྒང་ལ་ད་ལྟ་ག་ཚོད་ང་ཚོ་ད་སྒྲིག་གི་འགྲོ་དུས་སྐབས་ལ་ཡང་དྲག་དུས་སྐབས་ལ་ད་དེ་ཅིག་མང་པོ་ཞིག་ཡོད། དེ་ཅི་དེ་ནི་གང་འདི་ཚང་མ་ཡང་ག་རེ། ནི་འདི་ཚོ་ཚང་མ་དེ་ནང་ནས་སེལ་ཐུབ་ཀྱི་འདུག་ཡ། དེ་བཞིན་དུ་ང་ཚོ་ད་ལྟ་འདི་དྲ་རྒྱ་འདི་ནང་ལ་ཚོ་ཁོ་རོབ་འདི་ནང་ལ་འགྲོ་ཡ་ན་འདི་ནང་ནས་ང་ཚོ་གོ་ཤེས་མི་བྱེད་ཐུབ་ཀྱི་འདུག་ཡ། འདི་སྒང་ལ་བཞག་ཡ་ན་འདི་ནི་ང་ཚོ་ག་རེ། ད་ཏུ་ཏུ་གི་རེད་དེ་བརྙན་དུ་བཟོས་ན་ཡ། དེ་འདྲའི་སྒྲ་ཐུབ་འདུག་ལ་འདི་ནི་ང་ལ་སྒོ་ལྕགས་རྒྱག་ཡ་འདྲ་འདུག་དེ་འདྲ་ཅིག་དེ་ནི་གི་ཐུབ་མི་ཐུབ་ཡ། དེ་ཅི་དེ་ཡང་དེ་ག་རང་འདི་ལ་འགྲོ་ནི་ཡ་ནི་ག་རེ་འདི་སྒོ་ཕྱེ། འདི་སྒོ་ཕྱེ་ནས་ག་རེ་ཡང་དེ་འདྲ་ཡ་ནི་ཚང་མ་དེ་བེད་སྤྱོད་བཏང་དུས་ད་སྤྱིར་བཏང་གི་ད་ལྟ་བརྙན་འདི་བརྙན་དང་པར་ལ་སོགས་དེ་པར་རྒྱག་པ་དེ་ཚོ་སྒྲིག་དེ་སྐབས་ལ་ད་འདི་ནང་ལ་ཡང་ཁྱད་ཆོས་མང་པོ་ཅིག་འགྱུར་བ་ཐེབས་འདུག་ཡ། པར་ཡིན་ན་ལ་དེ་ག་རང་འདི་འདྲའི་ད་ལྟ་བཟོས་ཡོད། དེ་ནི་མང་པོ་བཟོས་འདུག་ལ་བརྙན་ཡིན་ན་དེ་ག་རང་འདི་བཟོས་འདུག་ཡ། འདི་ཚོ་ཡང་སོ་སོ་རྣམ་པ་དེ་ཚོ་སོ་སོ་གང་སྟབས་བདེ་འདི་པར་བཟོ་དེ་སྐབས་ལ་ཡིན་ན་བརྙན་སྒྲིག་དེ་སྐབས་ལ་ཡིན་ན་དེ་ནང་ལ་མང་པོ་ཅིག་འགྱུར་བ་མང་པོ་ཅིག་བཏང་འདུག་ཡ། དེ་མཚུངས་ད་ལྟ་ང་ཚོ་པར་ཆས་པར་སྒམ་ཡོད། རྒྱུན་ལྡན་གྱི་འདིའི་པར་ནང་ལ་ཡིན་ན་ད་ལན་ན་དཔེ་ད་འགྱུར་བ་མང་པོ་ཞིག་བཏང་བསྡད་ཡོད་རེད་ཡ། སྤྱིར་བཏང་གི་འདི་འདིའི་སྐབས་ལ་འདི་འཚོལ་བཤེར་བྱས་ནས་འདི་ནས་ག་རེ་པར་ག་དུས་ག་དུས་འཚོལ་ཐུབ་པ་དང་ནི་འདི་ནང་ནས་སེ་ལེག་བྱས་དུས་སྐབས་ལ་སྔོན་མ་ནས་ང་ཚོ་དཔེ་ད་གཅིག་གཅིག་གཅིག་འདེམས་དགོས་པ་ད་ལྟ་འདི་ལ་ག་དུས་དེ་བྱས་ནས་ནི་ག་རེ་འདི་ཚང་མ་ཡང་ནི་དེ་ནས་མཉམ་དུ་འདེམས་ཐུབ་ཀྱི་འདུག་ལ། དེའི་ཟུར་གྱི་ང་ཚོ་ད་ལྟ་སོ་སོ་རྟགས་ཅིག་ཤར་འདུག་དེ་ལ་འགྲོ་ཡིན་ན་དེ་ནས་མར་འགྲོ་སྟངས་ཡོད། ཨ་ནི་ཡེ་ནས་འདི་ཚོ་ཡོད། དེ་ཚོ་ཡང་སོ་སོ་འདི་ནས་ཚང་མ་འདེམས་ཐུབ་ཀྱི་འདུག་དེ་ཤེར་ཊིབ་ཤི་མི་ཅིག་དང་ཨ་ནི་འདི་ཚང་མ་ཡང་ག་རེ་འདི་ནང་ནས་ང་ཚོ་མང་པོ་འདེམས་ཐུབ་ཀྱི་འདུག་ཡོད། དེ་བཞིན་དུ་འདི་ནས་མར་འགྲོ་ད་ལྟ་འདི་ནང་ལ་ཡང་མང་པོ་ཅིག་འདུག་ད་ལྟ་ཊི་རིབ་དང་ད་དྲན་རྟེན་དང་ཡུལ་སྐོར་ད་དེ་ང་ཚོ་མཚམས་མཚམས་ཀྱི་རྒྱུ་པར་དང་བརྙན་དུ་ཚོ་ཡིན་ན་ག་རེ་སོ་སོ་སྡེ་ཚན་སྡེ་ཚན་ཕྱེ་ནས་ཡང་མང་པོ་ཅིག་འདུག་ཡོད། དེ་བཞིན་དུ་ད་ལྟ་ང་ཚོ་མི་ཌི་ཡ་ཊེབ་འདི་ནང་ལ་འགྲོ་ཡིན་ན་དེ་འདི་ནང་ལ་པར་བརྙན་དང་ད་བརྙན་དང་དེ་ཚོ་ལའིབ་དེ་ཚོ་ག་རེ་ཡོད་ད་དེ་རིང་འདི་ལ་ནང་བྱས་ན་འདི་ལ་ཡང་ག་རེ་སོ་སོ་ཚང་མ་འདི་ལ་ལྟ་ཐུབ་ཀྱི་འདུག་དེ་བཞིན་དུ་དེ་འདིའི་འོག་ལ་ད་ལྟ་ང་ཚོ་ཨི་ཊི་ལེན་སི་འདི་ནང་ལ་འགྲོ་ཡ་ན་འདི་ནང་ལ་ཚང་མ་དེ་འགྲོ་གི་འདུག་ད་དེ་ཚང་མ་ལྟ་ཐུབ་ཀྱི་རེད་ལ། ཡང་ན་ཨ་ནི་སྐབས་ཐོག་དེ་བྱས་ན་འདི་ནང་ལ་ཡང་ག་རེ་ག་རེ་ཡོད་ཚང་མ་ལྟ་ཐུབ་ཀྱི་རེད་ཡ། དེ་ནས་མར་འགྲོ་སོང་ནས་ན་ཨ་ནི་ཤེར་ཨེལ་བམ་དང་ད་ཡོད་ཅིག་འདི་ནས་ཝལ་པེ་པར་རྒྱག་ཐུབ་ཡ་དེ་ཚང་མ་འདུག་ཡ། དེ་ནས་ང་ཚོ་ད་ལྟ་འགྱུར་བ་ཆེན་པོ་ཅིག་ག་དུས་ལ་ན་འདི་འོག་ལ་དེ་ཁོ་སི་ཊོ་མའི་ཛི་འདི་འོག་ལ་དེ་དེ་ལ་ན་ཡ་ན་འདི་ནས་དེ་འདི་ནས་མང་པོ་ཤེར་ཡོང་གི་འདུག་ད་ལྟ་འདི་ཚང་མ་ཕར་ནང་ལ་ཡོད་རེད། རེ་སེན་ཊི་ཌེ་ཊི་པི་པལ་ད་འདི་ཚང་མ་ད་ལྟ་ང་ཚོ་འདི་ངོ་ཐོག་ཚོ་ལ་ཡོད། དེ་ནས་མར་ད་ཅིག་སྡེ་ཚན་སྡེ་ཚན་སོ་སོ་སོ་སྡེ་ཚན་ཕྱེ་ནས་ཡོད། དེ་འདྲ་ཚོ་མང་པོ་ཤར་ཡོང་གི་རེད་ཡོད། ནི་དེ་ཅི་དེ་ག་རེ་རྣམ་པ་དེ་ཚོ་འདི་ཚོ་ཡང་ག་རེ་ཨ་ནི་འདི་ཚོ་དགོས་ཀྱི་མི་འདུག་བསམ་བྱས་ན་ཨ་ནི་འདི་ཚོ་དེ་འགྲིག་རྟགས་རྒྱབ་བྱས་འགྲིག་གི་རེད། ད་ནི་ང་ཚོ་དེ་ཨ་ནི་དེ་ཅི་དེ་ཨ་ནི་སོ་སོ་དགོས་ཀྱི་མེད་པ་དེ་ཚོ་ག་རེ་དེ་འདྲའི་འགྲིག་རྟགས་དེ་མེད་ར་བཟོ་བྱས་ན་ག་རེ་དེ་ག་ནི་འདི་བྱས་བྱས་ན་ཕར་ལ་ཤར་གི་མ་རེད་ཡ། ཨ་ནི་ག་ཅི་ཡང་འདི་ཚོ་ཡང་གོང་འོག་ལ་བརྗེ་པོ་རྒྱབ་དགོས་ཀྱི་འདུག་བསམ་ན་འདི་བྱས་ནས་ནི་ག་རེ་དེ་འདྲའི་བརྗེ་པོ་རྒྱབ་བྱས་ན་འགྲིག་གི་འདུག་ཡ། དེ་ཅི་བྱས་ཏེ་ནི་འདི་ལ་ཚང་མ་འདི་ན་འདི་ག་རེ་དེ་བསྒྱུར་བསྡད་དེ་ཡོད་རེད། ཡང་ན་ག་རེ། ཡང་ན་ད་འདི་ཁ་ཐུག་འདི་ནས་ཡང་འགྲིག་འགྲིག་མི་འགྲིག་ཡོད་ན་དེ་ག་རེ་ཁ་ཐུག་སྒང་ལ་རི་སེཊ་འདུག་དེ་ལ་མནན་བཞག་ན་ཡང་ཁོ་རང་མེད་འགྲོ་རེད་ཡ། དཔེར་ན་ང་ཚོ་ད་ལྟ་འདི་ལ་དེ་ཨ་ནི་འདི་མི་ཌི་ཡ་ཊེབ་དང་ཡུ་ཊི་ལི་ཊི་འདི་གཉིས་གོང་འོག་འདུག་ད་ང་ཚོ་འདི་བརྗེ་པོ་རྒྱབ་པ་འདི་སྒང་ལ་བཞག་ནས་སྒང་འདི་མི་ཌི་ཡ་དེ་ཚོ་འོག་ལ་བཞག་ཡིན་ན་ནི་འདི་ལ་དེ་ཚོ་མནན་བསྡད་ཡོད། ད་ལྟ་ང་ཚོ་འདི་ར་འདི་བྱས་ཏེ་ནི་འདི་དེ་འདི་སྒང་ལ་བཞག་བཞག་ཡིན་ན་ད་ཕར་ཕྱོགས་ལ་འགྲོ་ད་ཡོད། ད་ལྟ་ཡིན་འདི་འདི་མི་འཇོག་ལ་འདི་མི་སྒང་ལ་འགྲོ་ད། དེ་བཞིན་དུ་ད་ལྟ་ང་ཚོ་ད་འདི་ཝལ་པེ་པར་དེ་ཚོ་དགོས་ཀྱི་མི་འདུག་བསམ་ན་ཡང་དེ་ག་རང་འདི་ནང་ལ་འགྲོ་ནས་ག་རེ་འདི་ཝལ་པེ་པར་དེ་ནི་རྟགས་རྒྱབ་བཞག་ན་ག་རེ་ཝལ་པེ་པར་དེ་འདི་ལ་ཤར་གི་མ་རེད་ཡ། འདི་ད་ལྟ་མེད་ཆགས་སོང་། དེ་ག་རང་ང་ཚོ་ད་ལྟ་ད་ཚུར་ལེན་ཡ་ན་ཡང་འདི། ནི་དེ་དེའི་ཝལ་པེ་པར་དེ་ཚོ་དེ་འདྲ་ཡོད། ནི་ད་ཕར་ཕྱོགས་ལ་དེ་འདི་ལ་ཡང་དགོས་ཀྱི་མེད་བསམ་ན་འདི་ནི་སྐབས་དེ་ཨ་ནི་ཁོ་སི་ཊོ་མར་འདི་ལ་འགྲོ་ནས་འདི་ནས་ནི་མར་ལེན་བྱས་ན་འགྲིག་གི་རེད་ཡོད། ཡེ་དེ་ནི་ད་ལྟ་ང་ཚོ་ད་འགྱུར་བ་ཆེན་པོ་ཅིག་ག་བ་ལ་འགྲོ་ན་ད་ལྟ་ང་ཚོ་སྦྱོང་བཤེར་ཡོད། སའི་ཕར་སའི་ཕར་འདི་ནང་ལ་ནི་འགྱུར་བ་དཔེ་ཆེན་པོ་ཅིག་བཏང་འདུག་དཔེར་ན་ང་ཚོ་ད་འདི་སྒོ་ཕྱེ་ན་སྤྱིར་བཏང་གི་ད་བཟོ་ལྟ་དེ་ཚོ་འདི་ལ་རྣམ་པ་དེ་ཚོ་ད་ལྟ་འདི་ལ་ཡང་དེ་བསྒྱུར་བསྡད་ཡོད་རེད་ཡོད། ནི་དེ་བཞིན་དུ་ད་ལྟ་ང་ཚོ་ད་རྒྱུན་ལྡན་གྱི་ད་འདི་ནང་ལ་གསར་འགྱུར་དེ་ཚོ་དང་ཡང་ན་དེབ་ད་ཅིག་ཡི་གེ་དེ་ཚོ་ཀློག་དགོས་ཀྱི་ན་ཡང་མཚམས་ལ་ཁྱབ་བསྒྲགས་དང་དེ་ནས་བརྙན་གྱི་རིགས་མང་པོ་ཅིག་ཡོང་གི་འདུག་འདི་ཚོ་ཡང་འདི་བརྙན་གྱི་རིགས་མེད་པ་བཟོ་དགོས་ཀྱི་ན་དཔེར་ན་དེ་འདྲའི་བརྙན་གྱི་རིགས་དེ་ཚོ་མེད་པ་ཡི་གེ་རྐྱང་པ་དེ་འདྲ་ལྟ་ཡ་ལ་བཟོ་ཐུབ་ཀྱི་འདུག་ཡ། དཔེར་ན་ད་འདི་བརྙན་དེ་མེད་པ་བཟོ་དགོས་ན་ང་ཚོ་འདི་ཚོ་ལ་ཅིག་འདི་ ལེན་ཚུལ་འདུག་དེ་ལ་དེ་གཅིག་ན་ཡང་ན་འདི་ལ་འདི་ལ་ཤར་ཡོང་བ་རེད། Identity ཁྱིམ་ཡོད། འདི་དང་པོ་ལ་མིག་དང་འདི་ལ་རྟགས་རྒྱབ་ཡོད། འདི་ལ་དེ་ན་ཡང་ན་དེ་འདྲས་ཤར་ཡོང་བ་རེད། ད་ང་ཚོ་འདི་ལ་རྟགས་རྒྱབ་ར། ད་དེ་ཅི་དེ་སྐབས་ལ་འདི་ལ་དེ་ན་ཡང་ན་དེ་ཁོ་རང་མེད་ར་བཟོ་ཆོག་གི་རེད་ཡ། དེ་བཞིན་དུ་ཡང་འདི་ལ་ན་ཡང་ན་དེ་འདི་ཚོ་ཚང་མ་མེད་ར་བཟོ་གི་རེད། ད་ང་ཚོ་ཡི་གེ་རྐྱང་བ་དེ་འདྲས་ལྟ་ཡ་ཡོད། ནི་དེ་གཅིག་དེ་ནི་གཞན་པ་ཅིག་ག་འདུག་ལབ་ན་ད་འདི་ལ་ཡང་ཁྱད་ཆོས་ཆེན་པོ་ཅིག་ག་ལ་འདི་ཧའི་ལའིཊ་བྱས་འདུག་ཡ། དཔེར་ན་ང་ཚོ་ད་འདི་གཅིག་འདི་ལ་ད་འདི་དེ་སྐབས་ལ། འདི་ན་འདི་དེ་ག་ལ་འདི་ཡི་གེ་རྐྱང་བ་ན་འདུག་མ་ཚད་ད་འདི་ལ་ཨ་ནི་ཡང་བསྐྱར་འདི་ལ་ན་ཡང་ན་དེ་འདི་ད་ཅིག་མདོག་དེ་ཚོ་བསྒྱུར་ཐུབ་པ་འདུག་ཡ། རྒྱབ་ལྗོངས་ཀྱི་མདོག་དེ་ཚོ་བསྒྱུར་ཐུབ་པ་དང་ནི་དེ་ཚོ་ག་རེ་ད་རུང་ཉན་ཐུབ་པ་འདུག་ཡ། ཨ་ནི་དེ་བཞིན་དུ་ད་ལྟ་འདི་ཡི་གེ་ཆེ་ཆུང་བཟོ་ཡ་དེ་ཡི་གེ་ཆེ་ཆུང་ད་དེ་འདི་སོ་སོ་བཟོ་ཐུབ་པ་འདུག་ཡ། ཨ་ནི་འདི་དགོས་པ་ལ་རྣམ་པ་དེ་ཚོ་ཡང་ག་བ་ཅིག་དགོས་ལབ་ན་ད་ལྟ་སེ་ཊིང་ཡ་སྒྲིག་བཀོད་ནང་སོང་ནས་ཡང་ཧའི་ལའིཊ་དེ་སྒོ་ཕྱེ་དགོས་ཡ་རེད། དཔེར་ན་ད་ལྟ་ང་ཚོ་སྒྲིག་བཀོད་འདི་ནང་ལ་འགྲོ། སྒྲིག་བཀོད་འདི་ནང་ལ་འགྲོ་དུས། སྒྲིག་བཀོད་འདི་སེ་ཊིང་འདི་ནང་འགྲོ་ར། དེ་ནས་མར་འགྲོ་དུས་ཨ་ནི་ཨེབ་སི་ལ་བཟོ། དེ་ལ་དེ་འགྲོ་དུས་ག་ལ་ནི་སྤྱིར་བཏང་འདི་ནས་མར་ཚར་ན་ཡེས་ནང་ལ་འགྲོ་ཙམ་ལ་འགྲིག་ཡོད་རེད། ཡང་ན་ཁ་ཐུག་འདི་སྒང་ལ་ད་ལྟ་ང་ཚོ་འཚོལ་བཤེར་འདི་ལ་འགྲོ་ནས་ནི་ག་རེ་སའི་ཕར་འདི་འདྲ་བཙལ་བཞག་ན་འགྲིག་ཡོད་རེད་ཡ། སའི་ཕར་སླེབས་སོང་། དེ་འདི་སླེབས་ནས་ནི་ད་ལྟ་འདི་ནི་མར་འགྲོ་དུས་ང་ཚོ་འདི་ལ་ཡོད། འདི་ཧའི་ལའིཊ་ལ་ཟེར་དུས་དེ་ཧའི་ལའིཊ་དེ་ནི་ག་རེ་ནི་སྒོ་ཕྱེ་བཞག་ན་ད་ལྟ་ང་ཚོ་འདི་ཤར་གི་རེད། ག་དེ་འདི་སྒོ་མ་ཕྱེ་ན་ཡང་འདི་ཤར་གི་མ་རེད་ཡ། དེ་བཞིན་འདི་ཧའི་ལའིཊ་དེ་སྒོ་ཕྱེ་ན་ད་ལྟ་ང་ཚོ་ད་སྒོ་ཕྱེ་ཚར་རྒྱུ་འདི་ལ་དེ་ན་འདི་ལ་དེ་འདྲ་སྟབས་བདེ་བ་ལོག་ཐུབ་ཀྱི་འདུག་ནི་དེ་བཞིན་ཡང་སྐྱེ་ཚེ་ན་ཡང་ན་ག་རེ་ཡི་གེ་ད་ཞིག་མདོག་གི་དུས་སུ་བསྒྱུར་ཐུབ་པ་དང་ཡིག་ཆ་དེ་བཞིན་དུ་ག་རེ་འདི་ན་ནི་ཡི་གེ་དེ་ཚོ་ཡིག་གཟུགས་དེ་ཚོ་ཡང་བསྒྱུར་ཐུབ་ཀྱི་རེད་ཡ། ནི་སོ་སོ་ད་ལྟ་ག་ཡིག་གཟུགས་དེ་འདྲ་ཟེར་ན་འཇམ་པ་ལ་ནི་བརྗེ་པོ་རྒྱབ་ཐུབ་ཀྱི་རེད། ནི་ཡིག་གཟུགས་ཆེན་པོ་ད་འདི་ཚང་མ་བཟོ་ཐུབ་ཀྱི་རེད། དོན་ཆེན་ནི་འདི་ནང་ལ་ད་ལྟ་འདི་ནང་ལ་ཁྱད་ཆོས་མང་པོ་ཟིག་འདུག་ཡ། འདི་ཚོ་ཡང་རྒྱུན་ལྡན་ང་ཚོ་དགོས་མེད་པ་ཅིག་ད་ལྟ་ང་རང་ཚོ་ད་ཅིག་ཡི་གེ་ལྟ་དགོས་ལ་ད་འདི་ཚོ་ཡང་དེ་འདྲ་བྱེད་ཀྱི་ན་སྟབས་བདེ་ཤོས་འདུག་དེ་རང་ཐང་ཉིན་ན་ཅན་ཡང་དེ་རང་ག་རེ་ཡང་མེད་པ་ཆགས་འགྲོ་རེད་ཡ། དེ་ནས་ང་ཚོ་ད་ལྟ་ཨའི་མེ་སེ་ཇི་ད་རྒྱུན་ལྡན་ང་ཚོ་ད་འཕྲིན་ཐུང་བསྐུར་རྒྱུ་དེ་ཚོ་ནི་དེ་ཚོ་ད་ང་ཚོ་མང་ཆེ་ད་རྒྱུན་བེད་སྤྱོད་བཏང་གི་ཡོད་མ་རེད་ཡ། ག་རེ་རྣམ་པ་དེ་ཚོ་བེད་སྤྱོད་བཏང་མཁན་དེ་ཚོ་ཡིན་ན་འདི་ལ་ཡང་ཁྱད་ཆོས་གསར་བ་ཅིག་ག་རེ་ཁ་སྣོན་བྱེད་དེ་ལ་ནི་སྤྱིར་བཏང་གི་ད་འདི་ལ་ད་ང་ཚོ་དེ་ཡིག་ལན་དེ་ཚོ་བསྐུར་དུས་ང་ཚོ་འགུལ་རིས་ཡོད་དེ་ག་རང་ཡིག་ལན་བསྐུར་ཐུབ་པ་དང་ཡང་ན་ནི་སོ་སོ་ད་ཡི་གེ་བྲིས་དེ་སྐབས་ལ་ད་དེ་ཅེས་བྲིས་ར་ཨ་ནི་དེ་བྱས་ནི་ད་སོ་སོ་ཡང་མིང་དེ་མཐའ་མ་ངོ་མ་ཡ་དེ་འདྲ་བྱེད་དེ་སྐབས་ལ་དེ་ཚོ་ཡང་མིང་གཅིག་པོ་དེ། ཨ་ནི་ཁོ་རང་ད་འདི་བྱས་ག་རེ། འདི་ལ་ཨ་ནི་ཊེག་སི་ཊི་ཨི་ཕེག་ཊི་དེ་འདྲ་སྤྲད་ཐུབ་ཀྱི་འདུག་ཡ། མིང་གཅིག་པོ་ཡ་ད་འགུལ་རྒྱུ་དེ་འདྲ་ད་དེ་འདྲ་བཟོ་ཐུབ་ཀྱི་འདུག་དེ་འདྲ་བསྐུར་རྒྱུ་འདུག་ལ། དེ་ནང་ནས་ད་ལྟ་ང་ཚོ་གལ་ཆེ་ཤོས་ཟིག་ག་རེ་འདུག་ལབ་ན། འདི་ཡི་གེ་བསྐུར་དུས་ལ་ད་ག་དཔེར་ན་ང་ཚོ་ནི་རོགས་པ་ཟིག་ག་ནི་ཀི་ཀར་ཌི་ལ་ཀི་ཀར་ཌི་འདྲ་བོ་དང་ཡང་ན་བརྙན་ཐུང་ཡ་ཆང་ས་གི་དེ་འདྲ་བརྙན་ཐུང་མོ་འདྲ་དང་ཡང་ན་ནི་ད་མཛད་སྒོ་དེ་འདྲ་ཚོགས་དགོས་པས་ན་ད་ང་ཚོ་དུས་ཚོད་རན་པ་ད་དེའི་སྐབས་ལ་ཁོམ་མི་ཁོམ་དེ་འདྲ་ཡོང་བསམ་གི་ན་འདི་ནི་ཡང་སྔོན་ནས་ཡི་གེ་བཏང་ཡ་འདུག་ཡ། ཡི་གེ་བཏང་ཡ་ད་དེ་འདྲ་འགྲིག་གི་འདུག་ཡ། དེ་དཔེར་ན་འདི་ནང་ད་ག་དུས་དེ་ནང་ད་ལ་ད་རྒྱུན་ལྡན་འདི་ལ་མང་པོ་ཟེར་རྣམ་པ་དེ་ས་གོ་རེད་ཡ། ནི་རྒྱུན་ལྡན་བེད་སྤྱོད་བཏང་གི་ཡོད་ན་དེ་ཅི་དེ་ག་ལ་ང་ཚོ་ད་ལྟ་འདི་སེན་ལེ་ཊར་ལབ་ཅིག་ཡ། འདི་རེད་གཙོ་བོ། ཨ་ནི་འདི་ལ་དེ་ན་ཡང་ན་དེ་ནི་ད་ང་རང་ཚོ་ད་སྐྱེ་སྐར་ལ་བཀྲ་ཤིས་བདེ་ལེགས་འདྲ་བོ་ཡང་ན་ཡ། ཨ་ནི་ད་ཅིག་བརྙན་ཐུང་ལ་བཀྲ་ཤིས་བདེ་ལེགས་འདྲ་བོ་ད་དེ་ཅི་དེ་ད་ཡི་གེ་ཅིག་བྲིས་དགོས་རེད་བ། ཡི་གེ་ཅིག་བྲིས་ཚར་རྒྱབ་ཨ་ནི་འདི་ནི་སྒང་ལ་དེ། ཟླ་ཚེས་བཞག་གི་འདུག་དེ་ལ་དེ་ན་ནི་དེ་ནི་ག་རེ་ཟླ་ཚེས་དང་དུས་ཚོད་ཨ་ནི་ཟླ་བ་དང་ཚེས་པ་དང་དེ་ཚེས་དེ་ཅི་དེ་ཨ་ནི་འདི་ལ་དེ་ཆུ་ཚོད་དང་ཟླ་ཚེས་དང་དེ་ཚང་མ་འདམ་ཡོད་རེད། དེ་བཞིན་ཨ་ནི་ཆུ་ཚོད་དེ་ན་ག་རེ་སྔ་དྲོ་དགོང་མོ་འདི་ལ་པི་ཨེམ་དེ་ཚོ་དེ་ཅི་ནི་ཨ་ནི་འདི་ལ་ཕར་ལ་བསྐུར་ཡ་ཡིན་ན་ནི་ང་ཚོ་དེ་ནི་ད་ད་ལྟ་འགྲོ་གི་ར། ཡིན་ན་ཕར་ལ་ཁོ་རང་ལ་ག་དུས་སླེབས་དགོས་ལབ་ན་ཁོ་རང་ད་ལྟ་ང་ཚོ་དུས་ཚོད་སྒྲིག་བཞག་ཡོད་ར། དེའི་དུས་ཚོད་སྐབས་ལ་ག་རེ་ཁ་ཐུག་ཕར་ལ་སླེབས་འགྲོ་གི་རེད་ཡ། དེ་ནས་ང་ཚོ་ད་ལྟ་ད་རྩེད་མོ་རྩེ་མཁན་དེ་ཚོ་ཡ་གེམ་དེ་ཚོ་རྩེ་མཁན་དེ་ཚོ་ལ་ནི་དཔེ་ནི་ད་ཕན་ཐོགས་དཔེ་ཆེན་པོ་ཟིན། ད་རྒྱུན་ལྡན་གྱི་གེམ་རྩེ་མཁན་དེ་འདྲ་ཡོད་ན་ནི་དཔེར་ན་ད་ལྟ་ང་ཚོ་ད་ཅིག་ཕོ་ཀོ་སི་ཡ། ཕོ་ཀོ་སི་དེ་ལ་འགྲོ་ཡ་ན་དེ་ནང་ནས་ང་ཚོ་ད་ལྟ་ནི་གེམ་ཟེར་ན་ཡང་འདུག་ཡ། དེ་གེམ་ལ་བཞག་ཡ་ན་ནི་གེམ་ཟེར་དེ་ག་ལ་ད་ང་ཚོ་ཅིག་ཁ་པར་ཡོང་ད་སྒྲ་དེ་རྒྱུན་ལྡན་ང་ཚོ་ཅིག་མང་པོ་ཟེར་ཡ་དེ་ཚང་མ་ནི་ག་རེ་སྒྲ་དེ་ཚོ་ཅི་ཡང་མེད་བཟོ་གི་རེད། དེ་ཡང་དཔེར་ན་ང་ཚོ་ད་ལྟ་ནི། ད་ང་ཚོ་ད་ལྟ་དེ་ཆུང་ཤོས་དེ་སྔོན་འགྲོ་ནི་ཕོ་ཀོ་སི་དེ་ལ་དེ་ན་དེ་ཡོད་ན་དེ་འདི་ནི་མང་ཤར་ཡོང་གི་རེད། དེ་ཅི་དེ་ང་ཚོ་ག་རེ་སྣོན་རྟགས་དེ་ལ་འགྲོ་ར། སྣོན་རྟགས་དེ་ལ་འགྲོ་ཡོད་ན་དེ་ནི་ཤར་ཡོང་གི་རེད། གེམ་ཤར་ཡོང་གི་འདུག་ནི་གེམ་དེ་ལ་ན་ཡོད་ན་ག་རེ་ད་བ་ཆོ་འགྲིག་ཚར་ཡོད། ད་ང་ཚོ་ག་རེ་ཡ་ནི་རྩེད་མོ་རྩེ་དེ་སྐབས་ལ་འདི་ད་ལྟ་ང་ཚོ་གེམ་དེ་ལ་འདེམས་དེ་ཡོད་ན་ད་འདི་ལ་འདེམས་དེ་ཡོད་ན་ད་ང་རང་ཚོ་རྩེད་མོ་འདྲ་རྩེ་དེ་རྩེད་མོ་གང་དང་གང་རྩེ་ཡོད་ན་ག་རེ་དེ་དེ་སྐབས་སུ་ང་ནི། དེའི་སྐབས་སུ་ཁ་པར་ཡོང་བ་དང་ཡང་ནི་ཡི་གེ་ག་རེ་ཡོད་ན་ང་རང་ཚོ་ལ་དམིགས་བསལ་གྱི་ཡང་ཅིག་དེ་འདྲའི་ཧ་གོ་བ་ཅང་མ་ཤར་གི་མ་རེད་ཡ། ཆ་ཤས་ངོ་ཤར་གི་མ་རེད། ང་རང་ཚོ་ད་སོ་སོ་ཡང་ལོ་ལོ་བྱས་ནས་གེམ་དེ་འདྲའི་རྩེད་མོ་རྩེ་ན་འགྲིག་གི་ཡོད་རེད། ཨ་ནི་ཁྱད་ཆེན་པོ་ཅིག་ག་འདུག་ལབ་ན་ད་ང་ཚོ་ལོ་ཐོ་རེད་བ། ཨ་ནི་ལོ་ཐོ་དེ་ཡིན་ན་ད་ང་རང་ཚོ་ད་ལྟ་དཔེ་ད་འགྱུར་བ་ཆེན་པོ་ཞིག་བཏང་འདུག་ཡ། དཔེར་ན་དེ་འདི་དེ་ན་ཡིན་ན་དེ་དཔེ་དེ་འདྲའི་དེ་ཚང་མ་དེ་འདྲའི་ཅིག་བྱས་ན་འགྲིག་འདུག་ཡང་ན་ད་ང་ཚོ་ཚུར་འཐེན་ནས་ཡ། དེ་བྱས་ཨ་ནི་ད་རུང་དེ་ཐོན་ཡ་དེ་འདྲ་ཆེན་པོ་བཟོས་ཡོད་དེ་ཡ། དེ་བཞིན་དུ་དེ་འདི་ལ་བྱས་ནས་ད་ཁོ་རང་ཚོ་ཅིག་མང་པོ་ཤར་ཡོང་དེ། དེ་ནང་ནས་དེ་ཨེ་པལ་ཨི་ཝེན་ཊི་ལ་ད་ང་ཚོ་ད་ལྟ་ཀུ་ཤུ་ཁ་པར་16་དང་ད་ཀུ་ཤུ་གི་ཐོན་ཚར་བ་དེ་ཚོ་འདི་ལ་འདི་བྱས་སོང་དེ་ཚོ་ཤར་ཡོང་གི་འདུག་དེ་ནང་ན་འགའ་ཤོས་ཟེར་ག་འདུག་ན་ད་ང་ཚོ་རྒྱུན་ལྡན་ནས་ན་དྲན་ཐོ་དང་ད་ཉིན་ཐོ་ང་ཚོ་ད་སང་ཉིན་ད་སྨན་ཁང་ལ་འགྲོ་ཡ་དང་ཡང་ན་སྨན་པ་བསྟེན་དགོས་དེ་ནས་ཡང་ན་ལས་ཀ་གཞན་པ་རེ་ཡོད་ན་ང་རང་ཚོ་རྒྱུན་ལྡན་ཉིན་ཐོ་དང་འགྲོ་ནས་ད་ཕར་ཅིག་རི་མེམ་བར་ལ་དྲན་གསོ་དེ་ནང་ལ་འགྲོ་ནས་ཐོ་རྒྱབ་དགོས། ད་ལྟ་འགྲིག་མི་དགོས་ཅིག་ཁ་ཐུག་ད་འདི་ཉི་མ་འདེམས་ར་ཨ་ནི་འདི་དགོངས་དག་དེ་བྱས་ཏེ་ནི་ད་ལྟ་འདི་མི་དགོས་ཅིག་ཁ་ཐུག་ང་རང་ཚོ་འདི་ནས་ཡང་དེ་འདྲའི་བཟོ་ཐུབ་ཀྱི་འདུག་ཡ། དེ་ལ་འགྲོ་ནས་ད་ཚང་མ་འདེམས་བཅུག་འདུག་དེ་བཞིན་དུ་འདི་ནང་འགྲོ་ནས་ད་ཅིག་ག་རེ་ཚང་མ་འདི་ནང་ནས་ཡང་ནས་ང་ཚོ་བརྗེ་པོ་རྒྱབ་ཐུབ་ཀྱི་འདུག་ཡ། དེ་ཚང་མ་ནི་ད་ག་ལབ་རེད། བཅོས་སྒྲིག་དེ་ཚོ་སོ་སོ་དེ་ཡང་དེ་ཁ་ཐུག་དེ་ནས་བཟོ་ཐུབ་ཀྱི་འདུག་ཡ། དེ་ནས་ང་ཚོ་ད་ལྟ་གློག་གསོག་དེ་སྐབས་ཀྱི་ཡང་ད་ཅིག་གློག་ཚོད་འཛིན་བྱེད་བྱེད་ཅིག་རེད་འགྲོ་ཡ། དེ་ན་ད་ལྟ་ནི་ཀུ་ཤུ་15་དང་16་ལ་མ་གཏོགས་མི་འདུག་གཞན་པ་ཁ་པར་དེ་ཚོ་ལ་མི་འདུག་དཔེར་ན་ང་ཚོ་ད་ལྟ་གློག་གསོག་འདི་ལ་འགྲོ་གི་ར། འདི་ལ་འགྲོ་དུས་ཨ་ནི་སྒྲིག་བཀོད་འདི་ན་སེ་ཊིང་འདི་ནང་ལ་འགྲོ། འདི་ནང་ང་ཚོ་ད་དེ་ནང་ནས་ད་ལྟ་ང་ཚོ་བེ་ཊི་རི་ཡོད། བེ་ཊི་རི་འདི་ལ་འགྲོ་ཡ་ན་འདི་ནང་ནས་ད་ཅིག་གང་མ་འདུག་ཟེར་ན་ད་ལྟ་ང་ཚོ་འདི་ཆར་ཇིང་ལ་ཡ་ཅིག་ཡོད་རེད་ཡོད། ཆར་ཇིང་འདི་ལ་མནན་ནས་ཡ་ན། དེ་ལ་མནན་ཡ་ན་འདི་ལ་དེ་ཚོ་ད་ལྟ་15་དང་ད་16་པོ་དེ་ཚོ་ལ་ད་ལྟ་ཡོད་ན་མ་དེ་ཚོ་དེ་ལ་ཨ་ནི་ད་གྲངས་ཀ་ང་ཚོ་80། ད་གློག་གསོག་དེ་80་80་ལ་བཞག་དང་80་90། 85་90། 100་དེ་འདྲ་ད་འདི་ལ་འདེམས་གསེས་ཡོད་རེད། དེ་ཚོ་དེ་མེད་ན་ཨ་ནི་ག་རེ། ཨོབ་ཊི་མའི་ཛི་འདི་མེད་ར་ཆགས་འགྲོ་རེད་ཡ། སྤྱིར་བཏང་ཡིན་ན་འདི་ཡིན་ན་ད་སྤྱིར་བཏང་ང་ཚོ་ཁྱད་པར་ཡོད་མ། འདི་བགོ་བཤའ་བཞག་ཡིན་ན་འདི་བགོ་བཤའ་བཞག་ནས་ཁོ་རང་ག་རེ་གློག་རྫས་ད་80་ཡོད་རེད་ཡོད། 80་ཡོད་ན་འགྲོ་དེ་ཁོ་རང་ག་ནས་ཚོད་འཛིན་འདྲ་བྱེད་འགྲོ་རེད། ད་ངེས་པར་དུ་གསོག་དགོས་ཡ་དེ་འདྲ་ཆགས་ཀྱི་ཡོད་མ་རེད། གློག་རྫས་ཁོ་རང་རྒྱུན་ལྡན་ཡིན་ན་ནི་20་མ་འདང་ད་ག་རེ་ནི་ད་ལྟ་80་ཡན་དེ་འདི་ཕལ་ཆེར་ད་གློག་རྫས་ད་ལྟ་འདྲ་ཆགས་ཀྱི་རེད། དེ་རྣམ་པ་དེ་ཚོ་ད་ལྟ་ཨ་ནི་སོ་སོ་འདི་ལ་ད་ཀུ་ཤུ་15་དང་16་དེ་ཚོ་བེད་སྤྱོད་བཏང་ནས་འདི་ལ་འདེམས་གསེས་ཤར་ཡོང་གི་རེད་ཡ། དེ་ལ་ང་ཚོ་ག་ད་80་དང་85་ཡང་ན་90་ཧེ་མ་ད་ག་ཚོད་བཞག་ན་ནི་རྣམ་པ་ཚོ་ད་ག་ད་ཅིག་བཞག་ན་བཞག་ཆ་འགྲིག་གི་རེད། དེ་བཞིན་དུ་ད་ལྟ་ང་ཚོ་སྒྲིག་བཀོད་འདི་ནང་ལ་འགྲོ་ནས་ད་ལྟ་ཨེག་སེ་སི་བི་ལི་ཊི་ཡོད། འདི་ནང་འགྲོ་ནས་ན་སྤྱིར་བཏང་གི་ན་འགྱུར་བ་ད་སེ་ཊིང་ཁོ་རང་སོ་སོ་ལ་འགྱུར་བ་མང་པོ་ཞིག་བཏང་གི་རེད། ད་ལྟ་ང་ཚོ་འདི་ཨེག་སེ་སི་བི་ལི་ཊི་འདི་ནང་འགྲོ་ཡ་ན་འདི་ནང་ལ་ཡ་ནི་འགྱུར་བ་ག་ལབ་དགོས་རེད། ད་ལྟ་འགྱུར་བ་མང་པོ་ཞིག་བཏང་ཡོད་རེད་ཡོད། ནི་དཔེར་ན་འདི་ཨའི་ཊི་རེག་ལ་ད་ང་ཚོ་མིག་གི་འགུལ་ལ་ད་ནི་ག་རེ་ཁ་པར་བེད་སྤྱོད་བཏང་ཡ་དེ་ཚོ་ཡོད། འདི་ད་ལྟ་སྟབས་བདེ་ཞེ་དྲག་མི་འདུག་ཨ་ནི་སོ་ངེས་ན་བེད་སྤྱོད་བཏང་གི་མེད་ཡོད། ག་རེ་རྣམ་པ་དེ་ཚོ་བེད་སྤྱོད་བཏང་བསམ་གྱི་ཡོད་ན་འདི་ནི་འགྲོ་ཨོན་བྱས་ནས་ཁོ་རང་རྟགས་ཅིག་ཤར་ཡོང་གི། འདི་ལ་ཨ་ནི་འདི་ཚང་མ་འགྲོ་ཁ་བཞག་ཡ། སྐར་ཆ་5་ཡི་རྗེས་ལ་ཨ་ནི་ཁོ་ག་རེ་རྟགས་ཅིག་ཤར་ཡོང་གི་རེད། དེ་བྱས་ཏེ་ཨ་ནི་དེ་ནི་ཡར་མར་འགྲོ་ཁ་བཞག་དེ་འགྲོ་ནས་ཡང་བེད་སྤྱོད་བཏང་ན་འགྲིག་གི་ཡོད་རེད་ཡ། ནི་དེ་ག་རང་ད་ལྟ་ང་ཚོ་འདི་ལ་དང་པོ་ཡིན་ན་འདི་ནང་ལ་འགྲོ་ཡིན་ན། ཝོའི་སི་ཨོ་ཝར་དེ་ནང་ལ་འགྲོ་ཡིན་ན་དེ་ཚོ་ང་ཚོ་ཡང་ཅིག་གཟུགས་པོ་སྐྱོན་ཅན་དེ་ཚོ་ལ་ཡང་སྟབས་བདེ་བ་དེ་འདྲ་མང་པོ་ཞིག་ཁ་སྣོན་བྱེད་འདུག་ལ། ནི་དེ་བཞིན་དུ་ད་ལྟ་ང་ཚོ་འདི་ནང་ལ་མར་འགྲོ་དུས་ད་ལྟ་འདི་ཨོ་ཌི་ཡོ་ཨེན་ཌི་བི་ཞུ་ཝལ་ལ་ཡོད། དེ་ནང་ལ་འགྲོ་ནས་ད་ལྟ་རྒྱབ་ལྗོངས་ཀྱི་ད་ལྟ་སའུན་ཌི་བེག་གྷ་རའུན་ཌི་སའུན་ཌི་དེ་ཚོ་ཡོད། ནི་ཡང་སྒྲ་དེ་འདྲ་མང་པོ་ཞིག་འདི་ནང་ནས་ག་རེ་སྒྲ་དེ་ཚོ་ཡང་བེད་སྤྱོད་བཏང་ཐུབ་པ་དང་ཡ། ནི་དེ་ནི། དེ་བཟུང་ད་འདི་མར་ང་ཚོ་ད་ལྟ་མིའུ་ཛིག་ཧ་ཅི་འདི་ལ་འགྲོ་ཡ་ན་འདི་སྒོ་ཕྱེ་ན་དཔེར་ན་ང་ཚོ་འདི་ནང་ནས་ག་ལབ་ན་ད་ང་ཚོ་གཟུགས་པོ་སྐྱོན་ཅན་དེ་ཚོ་ཁ་ཤས་ཡང་ན་བ་དང་དེ་ཚོ་ད་ག་རེ་མིག་དེ་འདྲ་མཐོང་ཐུབ་མི་དེ་གཟུགས་པོ་སྐྱོན་ཅན་དེ་འདྲ་ཡོད་ར། ཁ་ཤས་ཡང་ནི་གཞི་ཉན་ནས་སོ་སོ་གཟུགས་པོ་དེ་ཚོ་འགུལ་སྐྱོད་བཏང་ནས་ཚོར་བ་སྟེར་ཐུབ་པ་དེ་འདྲ་ཡོད། ནི་ཁ་པར་ཁོ་རང་འདར་རྩིས་རྒྱབ་འགྲོ་ར། འདར་རྩིས་རྒྱབ་དུས་ད་ཡང་ཅིག་ང་ཚོ་གཟུགས་པོ་ད་ཅིག་སོ་སོ་ཚོར་བ་སྤྲད་ཡ་དེ་ཚོ་ཡོད། དེ་ཚོ་ཚང་མ་བེད་སྤྱོད་བཏང་ཐུབ་པ་དེ་ཡོད། ད་འདི་ནང་ནས་ང་ཚོ་ཡག་ཤོས་དང་ནི་ག་རེ་ཚང་མ་ལ་བེད་སྤྱོད་ཡོད་དེ་ག་རེ་དེ་ལ་ད་མོ་ཤན་ལ་དེ་རེད། དེ་ཡིན་ནས་ང་ཚོ་ད་ནི་རླངས་འཁོར་ལ་ཡར་མར་དང་འགྲིམ་འགྲུལ་བྱེད་དུས་ག་ལ་ཁ་ཤས་ཡང་རླངས་འཁོར་པས་ཁ་པར་ལྟ་དེ་ལམ་སང་ཨ་ནི་ང་ཚོ་རླངས་འཁོར་ནང་ཡོང་གི་འདུག་སྐྱུག་པ་སྐྱུག་ཡ་དེ་འདྲ་ཡོང་གི་འདུག་དེ་གི་སྐབས་སུ་བེད་སྤྱོད་ཡོད་ག་ལ་ན་ད་ང་ཚོ་འདི་སྒོ་ཕྱེ་དགོས་ཀྱི་རེད་ཡ། ཤོ་བི་ཤལ་འདི་གཉིས་པ་དེ་འདི་སྒོ་ཕྱེ་བཞག་ཡིན་ན་འདི་དང་ཨོཕ་དུ་འདི་ཨོ་ཊོ་མེ་ཊིག་ཨོན་ལ་འདི་འདྲ་བཞག་ཡིན་ན་ཨ་ནི་འདི་འདྲ་ཤར་ཡོང་གི་རེད། འདི་ཚོ་ལ་ནག་པོ་ནག་པོ་འདི་འདྲ་ཤར་ཡོང་འདུག་ད་ང་ཚོ་རླངས་འཁོར་ཨ་ནི་ཕར་བརྒྱུད་དེ་ག་རེ་ཁོ་ཡང་ཕར་བརྒྱུད་འགྲོ་དང་ཨ་ནི་ཚུར་བརྒྱུད་དེ་ག་རེ་ད་འདི་འདྲ་བརྒྱུད་འགྲོ་གི་རེད། ཨ་ནི་ཡར་ལྟ་ཡ་ན་དེ་རྣམ་པ་ཚོ་ད་ལྟ་འདི་ནག་པོ་དེ་ཚོ་ཨ་ནི་བརྒྱུད་འགྲོ་གི་འདུག་ཡིན་ང་ཚོ་རླངས་འཁོར་ད་མཚམས་ལ་ཡར་མར་ཡོད་འགྲོ་གི་རེད། ད་འདི་བྱེད་དེ་ག་ནི་ཁ་པར་ད་དེ་ག་ལ་འདི་ནག་པོ་དེ་ཚོ་ཡོད། ཨ་ནི་ཁོ་དེ་ལ་བྱེད་དེ་ག་ལ་ང་ཚོ་ད་ལྟ་འདི་ཚོ་ཡང་སྐྱུག་པ་སྐྱུག་ཡ་ད་ལྟ་ནི་ད་མེད་ཆགས་ལ་ནི་ད་བྱ་ཐུབ་གི་མ་རེད། ཡིན་ན་ག་རེ་ཏན་ཏན་དེ་ལ་ཕན་ཐོགས་ཅིག་ཉིད་ཏན་ཏན་ཡོད་རེད་འདུག་ཡ། དེ་བཞིན་ད་ལྟ་ང་ཚོ་ད་སི་རི་ལ་ཟེར་ཡ་རྒྱུན་ལྡན་བེད་སྤྱོད་བཏང་དེ་ད་ང་ཚོ་སི་རི་སྐོར་ག་ཡ་ན་ཉན་དུ་ཚོ་ཡོད་རེད། རྣམ་པ་དུ་ཚོ་དེ་ནི་ད་བཞག་ན་འགྲིག་རེད་ཡ། ནི་སི་རི་ག་ཅིག་བེད་སྤྱོད་བཏང་ཡིན་ན་ད་ལྟ་དེ་ལ་སི་རི་ནང་ལ་ཡང་ཁྱད་ཆོས་མང་པོ་དང་འགྱུར་བ་མང་པོ་ཁ་ཤས་འགྲོ་དུས་དེ་བཞིན་དེ་ནི་སི་རི་ཁོ་རང་ལ་ཡང་ང་ཚོ་མིང་གཞན་པ་ཡང་བཏགས་ཐུབ་ཀྱི་འདུག་ཡ། སེ་ཊིང་དེ་སྒྲིག་བཀོད་འདི་ནང་ལ་འགྲོ་ར། འདི་སྒྲིག་བཀོད་འདི་ནང་ལ་འགྲོ་ནས་ང་ཚོ་ད་ལྟ་ཨེག་སེ་སི་བི་ལི་ཊི་ཡ་འདི་ནང་ལ་དེར་འགྲོ་ཡ་ན་དེ་ནི་མར། དེ་ནས་མར་འགྲོ་ནས་ད་ལྟ་ང་ཚོ་སི་རི་ཡོད། འདི་ལ་འགྲོ་དུས་ཨ་ནི་འདིའི་འོག་ལ་ད་ལྟ་རྣམ་པ་འདི་Always listen Siri འདི་ཚོ་ནི་སྒོ་ཕྱེ་བཞག་ཟེར་ན་ཡང་ག་རེ་འདི་ལ་སྒོ་ཕྱེ་བཞག་དེ་ག་ལ་ཁྱད་པར་མཚམས་ལ་རེད། ད་ང་ཚོ་ནི་ཁ་པར་དེ་ཅ་ལག་གི་འོག་ལ་སོང་བ་དང་ཡང་ན་ཁུག་མ་ནང་སོང་ནས་རག་མི་རག་ཡོང་ད་དེའི་སྐབས་ལ་ང་ཚོ་སི་རི་ལ་ཡ་དེ་དེ་འདྲ་ཡོད་ན་ག་དེ་ན་དེ་ཚོ་ལམ་སང་དེ་ནི་ཁོ་འཚོལ་ཞིབ་ཐུབ་པ་དང་དེ་བཞིན་དུ་དེ་སྒོ་ཕྱེ་ན་ཡང་ག་རེ་ ང་ཚོ་ཅིག་རྩིས་རིག་བེད་སྤྱོད་བཏང་དུས་ཚོད་ལ་ག་རེ་སྟབས་བདེ་ཤོས་ཡོད་རེད་ཡ། ཨ་ནི་ལམ་སང་ལམ་སང་ཁོ་ད་འཇུ་ཐུབ་ཡ། མཚམས་མཚམས་ང་ཚོ་སི་རི་ལབ་དུས་སྐབས་ལ་ཁོ་འདི་ཐུབ་མི་ཐུབ་དེ་ནི་མང་པོ་ཅིག་ཡོང་གི་འདུག་ཨ་ནི་དུས་ཚོད་ཏན་ཏན་ཡོད་རེད། ཨ་ནི་དེ་ག་རང་འདི་སྒོ་ཕྱེ་ཡ་ནང་ག་རེ་ཡོད་ལབ་ན་ང་ཚོ་ད་ཁ་པར་དང་ཨ་ནི་ཡི་གེ་དེ་ཚོ་འཕྲིན་ཐུང་དེ་ཚོ་ཡོང་དུས་སྐབས་ལ་ཁོ་གི་ག་རེ་མིང་དང་ཡང་ན་དེ་ཚོ་ཚང་མ་ཁོ་རང་གི་འབོད་འགྲོ་གི་རེད་ཡ། དེ་བཞིན་དུ་སི་རི་འདི་ནི་ད་ང་ཚོ་ཡང་མང་པོ་ཞིག་དེ་འདྲ་སྒྲིག་ཐུབ་ཀྱི་རེད་ཡ། དཔེར་ན་ཨ་ནི་མཉེན་ཆས་དེ་ཚོ་སྟབས་བདེ་དེ་ནི་མང་པོ་ཞིག་སྒྲིག་ཐུབ་ཀྱི་ཡོད་རེད། དེ་ཡང་ག་རེ་ཝོ་ཀལ་ཤོར་ཀཊ་འདི་ལ་འགྲོ་ར། དེ་ལ་འགྲོ་ནས་ཨེཌ་ཨེག་ཤན་ལབ་ཡ་འདུག་དེ་ན་འགྲོ་ནས་དེ་ན་ད་ནི་འདི་ན་འདི་ཚོ་ནང་ནས་ཡང་ག་རེ་ཁོ་རང་སྟབས་བདེ་བཟོ་ཡ་རེད། ད་པར་ཆས་དེ་བཟོ་ཡ་ན་འདི་ལ་ཡང་མི་འཇམ་པ་དེ་འདྲ་ད་ཟེར་ན་ཁ་ཐུག་ཨ་ནི་འདི་བྱས་ཡ་ན་ག་རེ་བོད་རྒྱག་ན་ཁོ་ཁ་ཐུག་ང་ཚོ་པར་ཆས་སྒོ་ཕྱེ་བ་དེ་འདྲ་ཡོང་གི་རེད་ཡ། དེ་བཞིན་དུ་ད་ང་ཚོ་ད་ཅིག་ཨ་ནི་སི་རི་སི་རི་ལབ་དུས་རྟག་པར་ད་སི་རི་སི་རི་ལབ་ན་ཉོབ་བསྡད་ཡོད་ར། ད་ཡང་སོ་སོ་མིང་གསར་པ་འདྲ་ད་དཔེར་ན་ར་ཤི་བསྟན་འཛིན་ག་རེ་ཡིན་ན་འགྲིག་གི་རེད། དེ་ནི་མིང་གསར་པ་བཏང་ན་འགྲིག་གི་འདུག་ཡ། དེ་ཡང་ང་ནི་ཨ་ནི་ཝོ་ཀལ་ཤོར་ཀཊ་དེ་ག་རང་འདི་ལ་འགྲོ། འདི་ནང་འགྲོ་དེ་ཨེཌ་ཨོ་རི་ཇིན་ལབ་ཡ། དེ་ལ་འགྲོ་ཀོན་ཊི་ནིའུ་དེ་ག་རང་འདི་བྱས། དེ་ནི་མར་འགྲོ་ནས་འདི་ལ་ང་རང་ཚོ་ད་ག་རེ་སི་རི་ལབ་ཟེར་འདུག་དེ་ལ་དེ་ན་ཡང་ན་ཡ། དེ་ལ་འགྲོ་དེ་ད་འདི་ལ་མིང་གསར་པ་བཏང་ན་འགྲིག་གི་རེད། དཔེར་ན་དེ་ག་རང་ང་ཚོ་ད་བཀྲ་ཤིས་འདྲ་བོ་བཏགས་བྱས་ན་ཡ། བཀྲ་ཤིས་ད་འགྲིག་སོང་། འདི་བྱས་དེ་ག་ལེ་ད། ཨོ་ཁེ་བྱས། འདི་ལ་ཐེངས་མ་གསུམ་ཙམ་ལབ་དགོས་འདུག་ཡ། བཀྲ་ཤིས། འགྲིག་སོང་། དེ་ག་རང་བཀྲ་ཤིས། བཀྲ་ཤིས། དེ་ཐེངས་མ་གསུམ་ཙམ་ལབ་མིན་དེ་ག་རང་ཐེངས་མ་གསུམ་འབོད་ན་ནི་འགྲིག་ཡོང་རེད་ཡ། དེ་ནི་ང་ཚོ་ག་རེ་ཡང་དེ་ག་རང་ཀོན་ཊི་ནིའུ་དེ་གང་མ་དེ་ལ་ན་ཡང་ན་དེ་ག་རང་འགྲིག་ས་རེད། ད་ང་ཚོ་རྗེས་མ་ག་རེ་འདི་བྱས་དེ་ག་ལ་ཧེ་བཀྲ་ཤིས། དེ་བྱས་དེ་ནི་ཁོ་ག་རེ་བེད་སྤྱོད་ཡོང་གི་འདུག་ཚང་མ་དེ་འདྲ་ཡིན། ད་རྒྱུན་ན་ང་ཚོ་སི་རི་སི་རི་ལབ་ན་ཉོབ་བསྡད་ཡོད་ར། དེ་ཚོ་ཡིན་ན་ག་རེ་ཨ་ནི་འདི་ད་མིང་འཇམ་པ་དེ་འདྲ་གསར་པ་བཏགས་ཐུབ་ཀྱི་འདུག་ཡ། ག་དེ་དུས་མི་དགོས། ད་ག་དེ་དེ་དགོས་ཀྱི་མི་འདུག་བསམ་ན་ཨ་ནི་འདི་ག་རང་ཨེ་ཌི་ལ་སྒང་ལ་ཡོད། དེ་ལ་ན་འཇམ་ནས་དེ་ནི་ག་རེ་ང་ཚོ་འདི་ད་ལ་ནས་ཌི་ལིཊ་བཏང་ཐུབ་ཀྱི་རེད་ཡ། མེད་པ་བཟོ་ཐུབ་ཀྱི་རེད། ཨ་ནི་ད་ལྟ་ང་ཚོ་གཙོ་བོ་ད་མཉེན་ཆས་གསར་པ་ཅིག་ཀུ་ཤུ་ད་ལྟ་སྲུང་སྐར་18་པ་དེ་ལ་མཉེན་ཆས་གསར་པ་ཅིག་ནང་ཡོད་ཡོད། ཕ་སི་ཝར་ཌི་ལ་དེ་ལ་དེ་ན་ཡང་ན་ཨ་ནི་སྒོ་ཕྱེ་ར། དེ་ལ་འགྲོ་དུས་སྐབས་ལ་ད་ལྟ་ང་ཚོ་ག་རེ་ཨ་ནི་སྐུད་མེད་དྲ་དེ་ཚོ་དང་གསང་གྲངས་དེ་ཚོ་དང་ཨ་ནི་ད་དེ་ཕ་སི་ཝར་ཌི་དེ་ཚོ་ཚང་མ་ད་རྒྱུན་ན་ང་རང་ཚོ་གསང་གྲངས་དེ་ཚོ་དང་འབྲེལ་བ་ཡོད་རྒྱུ་དེ་ཚང་མ་འདི་ནང་ནས་ང་རང་ཚོ་ལྟ་ཐུབ་ཀྱི་ཡོད་ཡ། དཔེར་ན་ད་ལྟ་ང་ཚོ་ད་དེ་དྲ་རྒྱ་དེ་ཚོ་གསང་གྲངས་དགོས་ཀྱི་ཡོད་ན་ཡ། ཨ་ནི་ད་དེ་ཝའི་ཕའི་ཝའི་ཕའི་དེ་ག་རང་འདི་ཝའི་ཕའི་འབྲེལ་འགྲོ་ཡོད་ན་ཨ་ནི་སོ་སོ་དེ་ག་རང་ཝའི་ཕའི་འདི་ལ་མནན་འདྲ། ཝའི་ཕའི་འདི་ལ་མནན་ཚར་རྗེས་ད་ནི་ང་ཚོ་འདི་ལ་དེ་འདི་ནང་ནས་ཨ་ནི་ཤོ་དེ་ཁིའུ་ཨར་ཀོཌ་ལབ་ཡ་ད་དེ་ཅི་འདི་ནང་ནས་ང་ཚོ་འདི་ག་རེ་འདི་ཚང་མ་ད་འདི་བརྒྱུད་སྐུར་བྱས་ན་ཡང་སོ་སོ་ཡང་དྲ་དུས་ཚོད་ག་དུས་ག་དུས་ནི་ད་འདི་བྱེད་ཐུབ་ཀྱི་ཡོད་ར། དེ་བཞིན་དུ་ནི་ང་ཚོ་ད་འདི་ནང་ལ་ཡང་ག་རེ་ད་སོ་སོ་ད་དེ་བརྒྱུད་ནས་བེད་སྤྱོད་བཏང་ཚུལ་ཚང་མ་འདི་ནང་ལ་ཡོད་རེད། ནི་ད་སྐད་དང་འདི་ཚང་མ་ཡང་ག་རེ་དེ་ནང་ལ་ཡང་གལ་ཆེ་ཤོས་དེ་ག་དུས་ལབ་ན་ད་འདི་ནས་ང་རང་ཚོ་གི་ག་རེ་བཟོ་ཡ་ན་མཉེན་ཆས་དེ་ཚོ་གཅིག་སྒོ་ཕྱེ་དུས་སྐབས་ལ་ང་རང་ཚོ་ད་ཁ་པར་ཨང་གྲངས་ཡིན་ན་ཁ་པར་ཨང་གྲངས་ཡིན་ན་ཆོག་གློག་འཕྲིན་ནང་ཨི་མེལ་དེ་ཡིན་ན་ཨི་མེལ་ཡིན་ན་ཆོག་དེ་ཚོ་ནང་ནས་ཡང་ཨང་གྲངས་4་དང་6་དེ་འདྲའི་བསྐུར་རྒྱུ་ཞིག་ཡོད། དེ་ཚོ་དེ་བེད་སྤྱོད་བཏང་ནས་ང་ཚོ་སྒོ་ཕྱེ་དུས་ཡོད། དེ་ཚོ་དེ་ཚོ་ཡང་བེད་སྤྱོད་བཏང་ཚར་རྗེས་ཁོ་རང་བཞིན་གྱིས་ཁོ་རང་མེད་པ་ཌི་ལིཊ་བཟོ་དགོས་ཀྱི་ཡོད་ན་ནི་དེ་ཚོ་བཟོ་ཐུབ་དགོས། དེ་དཔེར་ན་དེ་བཟོ་དགོས་ལ་ག་རེ་འགྲོ་དགོས་ན་སེ་ཊིང་དེ་ག་རང་འདིའི་ནང་འདི་ནང་ལ་འགྲོ་དུས་ང་ཚོ་ད་ལྟ་ཇེ་ནེ་རལ་འདི་ལ་འགྲོ། ཇེ་ནེ་རལ་འདི་ལ་འགྲོ་དུས་འདི་ནི་འོག་ལ་འདི་ཨོ་ཊོ་ཕིལ་ཕ་སི་ཝར་ཌི་ལབ་ཡ་ཅིག་ཡོད། དེ་ག་རང་འདི་ལ་འགྲོ་ནི་ཨ་ནི་འདི་སྒོ་ཕྱེ་བ་ལ་འདི་Delete after use ཡོད། འདི་ངེས་པར་དུ་སྒོ་ཕྱེ་བཞག་དགོས་ཀྱི་འདུག་ཡ། དེ་ག་དེ་འདི་སྒོ་ཕྱེ་བཞག་པ་ཡིན་ན་ཨ་ནི་ང་རང་ཚོ་ད་ལྟ་ད་ང་གཅིག་སྒོ་ཕྱེ་དགོས་ལ་དཔེར་ན་ང་རང་ཚོ་ཕེ་སི་བུག་ཡོད། ངོ་དེབ་སྒོ་ཕྱེ་དགོས་ལ་ང་ཚོ་ཁ་པར་ཨང་གྲངས་དང་ཨང་གྲངས་དེ་བསྐུར་གྱི་ཡོད། ཨང་གྲངས་དེ་བེད་སྤྱོད་བཏང་ཚར་རྒྱབ་ཨ་ནི་ཨང་གྲངས་དེ་ཁོ་རང་རང་བཞིན་གྱིས་ཁོ་རང་མེད་ཡ་ཆགས་འགྲོ་ཡ། ཌི་ལིཊ་ཆགས་འགྲོ་རེད། དེ་སྒོ་ཕྱེ་བཞག་ན་དུས་ཚོད་ཡང་དཔེ་སྟབས་བདེ་བོ་འདྲ་ཆགས་རེད། དེ་མིན་ན་ཡང་ཅིག་མང་པོ་མང་པོ་ཞུ་དེ་ཡོང་གི་འདུག་དེ་བཞིན་དུ་ད་ལྟ་ང་ཚོ་ད་གལ་ཆེན་པོ་ཅིག་ག་དུས་ན་རྩིས་ཆས་ཡོད། ཁལ་ཀུ་ལེ་ཊར་འདི་ལ་ཡིན་ན་ག་རེ་འགྱུར་བ་ཆེན་པོ་ཅིག་བཏང་འདུག་ལབ་ན་རྒྱུན་ལྡན་ཡིན་ན་ང་ཚོ་ཅིག་ལྟ་དེ་ག་ལ་ད་དེ་འདྲ་ཅིག་ནས་སུབ་དགོས་ཀྱི་ཡོད། དེ་མང་པོ་ཅིག་བཏང་ན་ཡིན་ན་འདི་ནི་ཁ་ཐུག་སུབ་ཐུབ་ཀྱི་འདུག་དེ་ཅིག་ཨ་ནི་དེ་ག་རང་འདི་སྟེང་ལ་ད་ང་ཚོ་རྩིས་རྒྱག་ཡ་ནི་ཡོད། དེ་ཅིག་དེ་ག་ལ་ད་འདི་ལ་ན་འདི་དེ་དེ་འདྲ་ཅིག་ཤར་ཡོང་གི་ད་དེ་ཚོ་ནི་དཔེ་སྟབས་བདེ་བ་ཅིག་རེད། དེ་བཞིན་དུ་འདི་ན་ཡག་ཤོས་ཅིག་ག་དུས་ལ་ད་འདི་སྒང་ལ་དེ། འདི་གསུམ་དང་དེ་ལ་ན་ཡང་ན་ངོ་ད་ངོ་མ་ཡང་ང་རང་ཚོ་རྩིས་དུས་ཚོད་ཡོད། ཡང་བསྐྱར་ལྟ་ཐུབ་ཀྱི་འདུག་ལ། ཨ་ནི་ཁ་ཐུག་ཡང་དེ་ག་རང་འདི་འདྲ་ཅིག་ན་ཡང་ག་རེ་ངོ་མ་ཡི་རྩིས་དུས་ཚོད་ལྟ་ཐུབ་ཀྱི་འདུག་ཡོད། དེ་བས་ཀྱང་ང་ནི་ཡག་པོ་ཅིག་ག་རེ་འདུག་ལབ་ན་རྩིས་ཆས་དེ་ལ་དཔེར་ན་ང་རང་ཚོ་འདི་འོག་ལ་གཅིག་འདུག་དེ་ལ་བལྟས་ན་ཡང་ན་འདི་ནང་ནས་འདེམས་རྩིས་ཡོད་རེད་དེ། འདི་ནང་ལ་སོ་སོ་རྒྱུན་ལྡན་ད་དེ་ཅིག་དེ་ཡང་འདི་འདྲ་མང་པོ་རྩིས་ཐུབ་ཀྱི་འདུག་ད་འདི་ནི་རྩིས་ཁོ་རང་གི་ད་ཅིག་མང་པོ་ཞིག་འདུག་དེ་ག་རང་འདི་ལ་འགྲོ་ནས་འདི་འོག་ལ་འདི་ཡི་དེ་ང་རང་ཚོ་ནོཊ་བྱས་ཡོད་རེད་ཡ། ང་ཚོ་ཉིན་ཐོ་བྲི་ས་ཡ་དེ་ནང་ལ་འགྲོ་ནས་དེ་འདྲ་བྲིས་ཡོད་རེད། དཔེར་ན་འདི་ལ་འགྲོ་དུས་སྐབས་ལ་ད་འདི་གཅིག་བྲིས་ར། ཨ་ནི་ད་གཅིག་གཅིག་བྲིས། ཨ་ནི་འདི་ང་ཚོ་བསྒྱུར་དགོས་དང་སྣོན་དགོས་དེ་འདྲ་འདྲ་བ་ཡིན་ན་དཔེར་ན་དེ་བྱེད་དུས་སྐབས་ལ་ཨ་ནི་ཡང་བསྐྱར་འཛིན་ན་ནི་སྐབས་ལ་དེ་འདི་ཁོ་རང་རང་བཞིན་གྱིས་དེ་ནི་མར་བསྒྱུར་འགྲོ་རེད། ད་འདི་ཚོ་ཡིན་ན་ང་ཚོ་དཔེ་ཕན་ཐོགས་ཆེན་པོ་འདྲ་ར། ཨ་ནི་ཡང་མར་ད་བགོ་དགོས་ཡ་ན་ག་རེ་བྱེད་དགོས་ན་ག་རེ་ཁོ་རང་རང་བཞིན་གྱིས་འདི་བྱེད་འགྲོ་རེད་ཡ། ནི་སྐབས་དེ་མི་དགོས་ཅི། དེ་ནང་འགྲོ་ཡ་ན་ག་རེ་ཁོ་རང་རང་བཞིན་གྱིས་ཚང་མ་འགྱུར་འགྲོ་དང་ཡང་བསུབ་དགོས་ཡ་ན་དེ་ག་རང་གཅིག་པ་རེད། ད་དེ་ལ་ནན་ནས་བསུབ་འགྲོ་ནས་དེ་འགྱུར་བ་ཆེན་པོ་ཅིག་ག་དུས་ལ་ནི་དཔེར་ན་ད་ལྟ་ང་ཚོ་འདི་ནན་ཏེ། དཔེར་ན་ང་ཚོ་ད་འདི་ལ་ཨ་ནི་ཀོན་ཝར་བྱས་ན་དེ་འདི་ལ་ཨ་ནི་ཌོ་ལར་དང་དེ་ཚོ་ད་བརྒྱབ་པ་ཡིན་ན་ནི་སོ་སོ་ཡུ་རོབ་ལ་ག་རེ་བྱས་ན་ད་འདི་གབ་ཏུ་བསྒྱུར་ཐུབ་ཀྱི་འདུག་དཔེར་ན་འདི་ན་ནི་ཡང་སོ་སོ་བརྗེ་པོ་རྒྱག་ཡོད་རེད། ད་ང་རང་ཚོ་ད་ལྟ་འདི་གོང་ད་འདི་སྒང་མ་དེ་ག་རང་US་ཌོ་ལར་རང་ལ་བྱ། འོག་མ་དེ་ང་རང་ཚོ་ཧིན་སྒོར་ལ་བསྒྱུར་ཡིན་ན། Indian rupees ལ་འདི་བྱས་ན་དེ་ནི་ད་དཔེར་ན་ང་ཚོ་ཌོ་ལར་གཅིག་ལ་ཡ། ཌོ་ལར་གཅིག་ལ་ད་ལྟ་ཡིན་ན་83་དང་84་ཡ་མ་ཚད་ཁུ་ཁུ་ད་རྒྱག་གོམ་དེ་ཚོ་ཚང་མ་ག་རེ་ཁ་ཐུག་ཡང་ཨ་ནི་དེ་ནས་ཁ་ཐུག་ང་རང་ཚོ་བསྒྱུར་ཐུབ་ཀྱི་འདུག་ཡ། ནི་ད་སྤྱིར་བཏང་གི་ད་ལྟ་འདི་སེ་ཊིང་སྒྲིག་དགོས་དུས་ཚོད་ནང་ལ་ཁོ་རང་གི་ནི་འགྱུར་བ་མང་པོ་ཞིག་ཐེབས་འདུག་ཡ། དེ་གང་ཞིག་ནི་སོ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 ་མིང་དང་ནི་རྟགས་དེ་ཚོ་ཡོད་ཞིག་འདི་ནང་འགྲོ་ནས་ཨེབ་དེ་ཚོ་མ་རེད། ཡང་ཁོ་རང་སྡེ་ཚན་སྡེ་ཚན་མང་ད་དེ་ཅིག་ཁོ་ཡི་གེ་བང་རིམ་ནང་བཞིན་ཡ། ཨ་ནི་སོ་སོ་སྡེ་ཚན་ཞིག་འདུག་ཡ། ནི་འདི་ལ་སོགས་པའི་ད་ཁྱད་ཆོས་ཧ་ཅང་གི་མང་བོ་རེད་ང་རང་ཚོ་ཅིག་ཡ། ཡིན་ན་ད་ལྟ་ང་འདི་ལ་ད་རྒྱུན་ལྡན་ཉིད་ང་རང་ཚོ་བེད་སྤྱོད་བཏང་ཡ་ཁ་ཤས་ཤིག་ཡོད། ཨ་ནི་ཁ་ནས་བྱས་དེ་བཞིན་དུ་ང་ཚོ་ད་ཅིག་ཨ་ནི་དེབ་དང་ནོར་རྩིས་ཉིན་ཐོ་ལ་སོགས་འདི་ནང་ལ་ཡང་འགྱུར་བ་མང་པོ་ཞིག་བཏང་འདུག་ཡོད། ལགས་སོ། རྣམ་པ་ལྷན་ཚང་མ་ཐུགས་རྗེ་ཆེ། དེ་རིང་གི་ལེ་ཚན་འདི་ནས་མཚམས་བཞག་ཡིན། སླར་ཡང་ང་ཚོ་ལེ་ཚན་གསར་བ་ཞིག་དང་མཇལ་ཡོང་རེ་བ་དང་སྨོན་ལམ་ཡོད།